ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐབས་ཤེས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྣམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། འོ་དེ་ལ། ད་ནི་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་ད་དེ་ཉིད་ཞུ་བར་བྱེད་པ་རེད། ད་དེ་ལ་ཡང་དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པས་ན་བར་དུ་དགེ་བ་གཞུང་གི་དོན་ཞེས་པ་དེ་ལ། དེ་ནི་ཀུན་ལས་བཏུས་པ་ད་རྣམ་པ་ལྔ་ཡོད་པའི་ནང་ནས་དེ་ནི་ཀུན་བཏུས་བཞི་པ། ཐོབ་པ་རྣམ་པར་ངེས་པ་དེ་ཡིན་པ་རེད་བ། ད་ཐོབ་པ་རྣམ་ངེས་དེ་ལ་ཡང་དེ་ནས་ཐོབ་པ་པོའི་གང་ཟག་བཤད་པ། ཐོབ་བྱེད་ཀྱི་མངོན་རྟོགས་བཤད་པ། མངོན་རྟོགས་ལ་བརྟེན་ནས་བྱུང་བའི་ཡོན་ཏན་བཤད་པ། ད་དེ་འདྲ་ཡོད་དུས་དེ་ནས་ད་ལྟ་ད་མངོན་རྟོགས་ལ་བརྟེན་ནས་བྱུང་བའི་ཡོན་ཏན་བཤད་པའི་སྐབས་དེ་ཡིན་པ་རེད། ད་དེའི་ནང་ནས་དེ་ནས་ཡོན་ཏན་སྡེ་ཚན་19་ཙམ་ཞིག་ཡོད་པའི་ནང་ནས་ད་དེ་རིང་དེ་ནས་མི་འཇིགས་པ་བཞི་གི་དེ་ནས་སྡེ་ཚན་དེ་ཞུ་བར་བྱེད་པ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་སྟོབས་བཅུ་དང་མི་འཇིགས་པ་བཞི་དང་། དེ་ནས་མ་འདྲེས་པ་18་ཟེར་ཡ་ད་དེ་ཚོ་དེ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སྤྱིར་བཏང་ཡོན་ཏན་འདྲ་བོ་ཅིག་རེད་བ། དེ་བྱེད་དུས་ཙང་ནས་དེ་ནས་རྒྱུད་བླ་མའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྟོབས་ནི་མ་རིག་སྒྲིབ་ལ་རྡོ་རྗེ་བཞིན། མི་འཇིགས་པ་ནི་འཁོར་དུ་སེང་གེ་བཞིན། ཐུབ་པའི་བསྟན་པ་རྣམས་ནི་ཆུ་ཟླ་བཞིན་ཟེར་ན་ད་དེ་འདྲ་བྱས་ནས་དཔེ་ཡོད་པ་ན་མ་གསུངས་ཡོང་དུས་ཙང་ནས། དེ་ནི་སྟོབས་ཟེར་ཡ་དེ་སྟོབས་རྣམ་པ་10་གི་ཡོན་ཏན་འདྲ་བོ་དེ་ག་འདྲ་རེད་ཟེར་ན། དཔེར་ན་རྡོ་རྗེ་ལྟ་བུ་རེད། ད་རྡོ་རྗེ་ལྟ་བུ་ཟེར་ཡོང་དུས་ཙང་ནས་རྡོ་རྗེ་དེ་གིས་དེ་ནི་ཅིག་ད་ལྟ་འདི་ད་ཕྱི་རོལ་གྱི་རི་ར་བ་ལ་སོགས་པ་ལྟ་བུ་ད་སྲ་ཞིང་མཁྲེགས་པའི་གི་དངོས་པོ་ཐམས་ཅད་དེ་ནི་ཕར་འཇོམས་པར་བྱེད་འགྲོ་བ་ཡིན་པ་ནང་བཞིན་དུ། སངས་རྒྱས་ཀྱི་དེ་ནི་སྟོབས་བཅུ་གི་ཡེ་ཤེས་གང་ཡིན་པ་དེ་གིས། དེ་ནི་ཅིག་དེའི་མི་མཐུན་པའི་ཕྱོགས་ཐམས་ཅད་ཕར་འཇོམས་པར་བྱེད་པ་ལ་སྟོབས་ནི་མ་རིག་སྒྲིབ་ལ་རྡོ་རྗེ་བཞིན། དེ་ནི་མི་འཇིགས་བཞི་ཟེར་ཡ་དེ་ག་འདྲ་རེད་ཟེར་ན། དཔེར་ན་སེང་གེ་ནང་བཞིན་རེད། སེང་གེ་དེ་དེ་ནི་འཁོར་གྱི་དབུས་སུ་གནས་ཡོང་དུས་ཙང་ནས་དེ་ནི་ཅིག་སུ་གཅིག་ལ་ཉམ་ང་མེད་པ་དང་ཡ་དེ་ནི་བརྫི་བར་མི་ནུས་པ་ཡིན་པ་ནང་བཞིན་དུ། མི་འཇིགས་པ་རྣམ་པ་བཞི་པོ་འདི་དེ་ནི་གཞན་ཐམས་ཅད་ཕར་ཟིལ་གྱིས་གནོན་པར་བྱེད་པ་དང་ཡ་དེ་ནི་དེ་དང་འདི། འོ་ད་གང་ཟག་སུ་གཅིག་གིས་ཡང་བརྫི་བར་མི་ནུས་པ། འོ་ད་དེ་ལྟ་བུ་དེ་ནི་ཡོན་ཏན་དེ་ལ་མི་འཇིགས་པ་ཟེར་ནས་དེ་ནི་གསུང་གི་རེད་ཟེར་ན། ད་དེ་འདྲ་བྱས་ནས་གསུང་ཡོང་གི་ཡོད་པ། འོ་དེ་བྱས་ཡོང་དུས་ད་དེ་རིང་དེ་ནི་མི་འཇིགས་པ་རྣམ་པ་བཞི་ཟེར་ཡ་དེ་རེད། ད་མི་འཇིགས་པ་རྣམ་པ་བཞི་པོ་དེ་ལ་སྤྱིར་བཏང་ནམ་རྒྱུན་སྡེ་ཚན་འདྲ་བོ་ཕྱེ་ཡོང་དུས་ཙང་ནས་རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་ལ་མི་འཇིགས་པ་རྣམ་པ་གཉིས། གཞན་དོན་ལམ་དང་ལམ་གྱི་གེགས་ལ་དམ་བཅའ་བ་ལ་མི་འཇིགས་པ་རྣམ་པ་གཉིས་བྱས་ནས་དེ་ནི་རང་དོན་གཉིས་གཞན་དོན་གཉིས་དེ་འདྲ་བོ་དེ་ནི་རྣམ་པ་བཞི་བརྩི་ཡོང་གི་ཡོད། ད་དེ་ནང་བཞིན་བྱས་ནས་ད་ལྟ་འདི་ནས་མར་ཡང་བསྟན་བཅོས་རྩ་བའི་ནང་ལ་ཡང་དེ་བཞིན་དུ་བྱས་ནས་གསུངས་ཡོང་གི་འདུག་འོ་ཡ། ད་དེ་ལ་དང་པོ། མངོན་པར་རྫོགས་པར་བྱང་ཆུབ་པ་ལ་མི་འཇིགས་པ་གང་ཞེ་ན། ད་མངོན་པར་རྫོགས་པར་བྱང་ཆུབ་པ་ལ་མི་འཇིགས་པ་ཟེར་ཡང་དེ་གི་གཙོ་བོ་ག་རེ་གསུང་གི་རེད་ཟེར་ན། ད་ལྟ་འདི་རང་དོན་རྟོགས་པ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་དམ་བཅའ་བ་ཟེར་ཡ་དེ་རེད། ད་ནམ་རྒྱུན་གྱི་གཞུང་གི་ནང་འགྲོ་སྟངས་བྱས་ན། ད་མངོན་པར་རྫོགས་པ་ཟེར་ཡོང་དུས་ཙང་ནས་རྟོགས་པ་ཡོངས་སུ་རྫོགས་པ་ཁོང་དུ་ཆུད་པ། བྱང་ཆུབ་པ་ཟེར་དུས་ཁོང་དུ་ཆུད་པ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་རང་དོན་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་རྙེད་པ་ལ། དེ་ནས་སངས་རྒྱས་ཀྱིས་ད་ཅིག་འཁོར་གྱི་དབུས་སུ་དེ་ནས་འོ་ད་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་རྙེད་པ་ཡིན། མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཟེར་ནས་དེ་ནས་ཅིག་སེང་གེ་གི་སྒྲ་ཆེན་པོ་དེ་འདྲ་བསྒྲགས་ཡོང་དུས་ཙང་ནས། དེ་ལ་དེ་ནས་དགེ་སྦྱོང་ཡིན་ན་ཡང་འདྲ། བྲམ་ཟེ་ཡིན་ན་ཡང་འདྲ། ཚངས་པ་ཡིན་ན་ཡང་འདྲ། སུ་དང་སུ་ཡིན་ན་ཡང་དེ་ནས་ཅིག་འཇིག་རྟེན་གྱི་ཆེ་དགུ་ཐམས་ཅད་ཀྱིས་ཡ་དེ་ནས་ཅིག་ད་ཁྱོད་རང་དེ་ནས་རྟོགས་པ་ཕུན་སུམ་ཚོགས་པ་རྙེད་ཡོད་མ་རེད་ཟེར་ནས་ཆོས་དང་མཐུན་པའི་སྒོ་ནས་དེ་ནས་རྒོལ་བ་བྱེད་མི་ཐུབ་པ་ལྟ་བུ། ད་དེ་འདྲའི་གི་ཡོན་ཏན་ཅིག་ལ་རྟོགས་པ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་དམ་བཅའ་བ་དེ་གསུངས་ཡོད་རེད། ད་འདི་ཡང་གཙོ་བོ་དེ་ནས་དེ་དང་དེ་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཅིག་ཡིན་དུས་ཙང་ནས་བསམ་གཏན་ལ་བརྟེན་ནས་གསུངས་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་བསམ་གཏན་བཞི་པའི་རང་མཐའ་ལ་བརྟེན་པའི་གི་ཡོན་ཏན་དེ་འདྲ་ཅིག་གསུངས་པ་རེད། འོ་ཡ། བསམ་གཏན་བཞི་པ་ལྟ་བུ་ད་དེ་འདྲའི་གི་རབ་ཀྱི་མཐའ་ལ་བརྟེན་ནས་ཟེར་དགོས་རེད། བསམ་གཏན་ལ་བརྟེན་ནས་རང་གི་དོན་ལས་བརྩམས་ཏེ་གསུངས་དུས་ཙང་ནས་ཐོག་མར་དེ་ནས་དེ་དང་དེ་རང་དོན་རྟོགས་པ་མཐར་ཕྱིན་གྱི་དེ་ནས་ཐོག་ནས་འགོ་བཙུགས་ཏེ། དེ་ནས་དམིགས་ཡུལ་འདྲ་བོ་ཅིག་ཡིན་ན། ཤེས་བྱ་རྣམ་པ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པ་དང་། དམིགས་ཡུལ་དེ་ཤེས་བྱའི་གི་དངོས་པོ་ཡོད་དོ་ཅོག་ཐམས་ཅད་རེད། ཤེས་བྱའི་གི་ཆོས་ཐམས་ཅད་ཟེར་ཡ་དེ་ད་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་དེ་ནས་ཆོས་ཀྱི་རྣམ་གྲངས་ཡོད་རེད་བ། དེ་འདྲ་བོ་དེ་ནས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཀྱི་རྣམ་གྲངས་ཡོངས་སུ་རྫོགས་པ་དེ་ལ་དེ་ནས་ཅིག་མངོན་པར་རྫོགས་པར་བྱང་ཆུབ་པ་ཡིན། འོ་ད་ཐམས་ཅད་ཁོང་དུ་ཆུད་པ་ཡིན། ཐམས་ཅད་མངོན་སུམ་དུ་མཁྱེན་པ་ཡིན་ཟེར་ནས་ཞལ་གྱི་མཆེ་བ་འཇོག་པ། མཆེ་བ་འཇོག་པ་ཟེར་དུས་ཙ་ནས་ཞལ་གྱི་ཐོག་ནས་དེ་འདྲའི་གི་ཅིག་ད་ཁས་འཆེ་བ་ཟེར་གྱི་རེད་བ། ཁས་ལེན་པ་དེ་འདྲའི་དམ་བཅའ་བ་དེ་འདྲ་ཞིག་གནང་ཡོང་དུས་ཙ་ནས། འོ་ཡ། ད་དེ་འདྲ་བོ་ཁས་འཆེ་བའམ་ཞལ་གྱི་མཆེ་བ་དེ་འདྲའི་དམ་བཅའ་དེ་འདྲ་ཞིག་བཞག་ཡོང་དུས་ཙ་ནས། དེ་འདྲ་བོ་དམ་བཅའ་འཇོག་པ་གང་ཡིན་པ་དེ་ཡང་ནང་ལ་དེ་ནས་ག་འདྲ་ཅིག་ཡོད་པའི་ཐོག་ནས་དམ་བཅའ་བཞག་གི་ཡོད་རེད་ཟེར་ན། དེ་ལྟ་བུའི་དེ་ནས་ཅིག་དམ་བཅའ་མཐར་ཕྱིན་པའམ་རྟོགས་པ་དེ་ལྟ་བུའི་ཡོན་ཏན་ཡོད་པའི་རྒྱུ་མཚན་ལ་དེ་ནས་དམ་བཅའ་དེ་བཞག་གནང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ནང་གི་དེ་ནས་ཟེར་ན་དེ་ཡང་དག་པར་སྦྱོར་བར་བྱེད་པའི་དེ་ནས་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་དང་། དེ་འདྲའི་གི་དེ་ནི་ཞི་ལྷག་གཉིས་པོ་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་གང་ཡིན་པ་དེ་ལ་དེ་ད་ལྟ་འདི་རྟོགས་པ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། ཆོས་རྣམས་སོ། འོ་ད་དེ་མི་འཇིགས་པ་དང་པོ་དེ་རེད། རྟོགས་པ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་ཟེར་ཡ། ད་གཉིས་པ་དེ་ནི་དེ་དང་འདི་རང་དོན་སྤང་བ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་ཟེར་ཡ་དེ་རེད། དེ་ལ་ཟག་པ་ཟད་པ་མཁྱེན་པར་མི་འཇིགས་པ་གང་ཞེ་ན། ད་འདི་ལ་ཟག་ཟད་མཁྱེན་པ་གསུངས་འདུག་བ། དོན་དུ་དེ་ནས་རང་ཉིད་ཀྱི་རྒྱུད་ལ་ཡོད་པའི་ཟག་པ་ཉོན་མོངས་པ་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཡོངས་སུ་ཟད་པ་དེ་འདྲ་ཅིག་ཟད་ཡོང་དུས་ཙང་ནས། དེ་འདྲ་བོ་ཟད་པ་དེ་ལ་དེ་ནི་ངས་དེ་ནས་སྤང་བ་ཕུན་སུམ་ཚོགས་པ་དེ་འདྲ་ཅིག་རྙེད་པ་ཡིན་ཟེར་ནས་གསུངས་ཡོང་དུས། འཁོར་གྱི་དབུས་སུ་གསུངས་ཡོང་དུས་ཙང་ནས། ད་ཚངས་པ་དང་དགེ་སྦྱོང་ལ་སོགས་པ་སུ་གཅིག་གིས་ཡང་དེ་ནས་ཡ་ཆོས་དང་མཐུན་པའི་སྒོ་ནས་དེ་ནི་ཅིག་རྒོལ་བ་བྱེད་མི་ཐུབ་པ་ཡིན་པ། ད་ཆོས་དང་མི་མཐུན་པའི་ཐོག་ནས་ཁོ་རྒོལ་བ་རྒྱབ་མཁན་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་ལྟ་བུ་དེ་ནི་དམ་བཅའ་བ་ལ་མི་འཇིགས་པ་གང་ཡིན་པ་དེ་ལ་སྤྱིར་བཏང་ནམ་རྒྱུན་སྤང་བ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་གསུང་གི་ཡོད་རེད། ད་གཞུང་འདིའི་ནང་ནས་ཡང་དེ་དང་མཐུན་པར་བྱས་ནས་རང་གི་དོན་ལས་བརྩམས་ཏེ་གསུངས་འདུག་བ། ད་འདི་ཡང་རང་དོན་རེད། སྤྱིར་བཏང་དཔེར་ན་སངས་རྒྱས་ལ་རང་དོན་དེ་འདྲ་ཅིག་དམིགས་སུ་བཀར་བའི་རང་དོན་དེ་འདྲ་ཅིག་ཡོད་མ་རེད་བ། ཡིན་ན་ཡང་གཞན་དོན་ཕུན་སུམ་ཚོགས་པ་ཡིན་ཡོང་ཡིན་དུས་ཙང་ནས། དེ་དེའི་ཞོར་ལ་རང་དོན་ཕུན་སུམ་ཚོགས་པ་དེ་འགྲུབ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས། དེ་ནས་སྤྱོད་འཇུག་ནང་ལ་ཡང་གསུངས་ཡོང་གི་ཡོད་བ། མང་དུ་བཤད་དང་སྨོས་ཅི་དགོས། བྱིས་པས་རང་དོན་བྱེད་པ་དང་། ཐུབ་པས་གཞན་དོན་བྱེད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་ཡོད་པ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཚེ་ན་གཞན་དོན། བར་དུ་ཚོགས་བསགས་པའི་ཚེ་ན་གཞན་དོན་ལ་ཚོགས་བསགས་ཡོང་དུས་ཙང་ནི་ཐ་མ་དེ་ནི་རང་དོན་ཕུན་སུམ་ཚོགས་པ་རྙེད་ཡོང་གི་ཡོད་རེད། སོ་སོའི་སྐྱེ་བོ་དེ་དང་པོ་ཁོ་ནས་དམིགས་ཡུལ་རང་དོན་སྒོ་ལ་བཙུགས་ཡོང་དུས་ཙང་ནི་ཐ་མ་གཞན་དོན་ཡང་མ་འགྲུབ། རང་དོན་ཡང་མ་འགྲུབ་པ་ཆགས་ཡོང་གི་རེད་གསུངས་པ་རེད་བ། འོ་དེ་འདྲ་ཡིན་དུས་ཙང་སངས་རྒྱས་གཞན་དོན་ཕུན་སུམ་ཚོགས་ཡོང་དུས་ཙང་ནི་དེའི་ཞོར་ལ་རང་དོན་ཕུན་སུམ་ཚོགས་པ་གྲུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནི་རང་དོན་དེ་ནི་ད་སྤང་བ་ཕུན་སུམ་ཚོགས་པ་རེད་ཟེར། རང་གི་དོན་ལ་བརྩམས་ཏེ། ཟག་པའི་རྣམ་པ་ཐམས་ཅད། ད་ཟག་པ་ཟེར་དུས་ཉོན་མོངས་པ་རེད། ཉོན་མོངས་པའི་རྣམ་པ་ཐམས་ཅད་ཟད་པར་ཞལ་གྱིས་འཆེ་བ། ད་ངས་ཉོན་མོངས་པའི་དང་ཤེས་བྱའི་གི་སྒྲིབ་པའི་གི་སྒྲིབ་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་ཟད་ཚར་བ་ཡིན། སྤངས་ཚར་བ་ཡིན་ཟེར་ནས་དེ་ནི་དམ་བཅའ་དེ་འདྲ་ཅིག་བཞག་ཡོང་དུས་ཚེ་ན། ད་དེ་འདྲ་བོ་དེ་ནི་དམ་བཅའ་བ་དེ་ལ་མི་འཇིགས་པ། འོ་ད་ཕྱི་རོལ་དུ་དེ་ནས་ཚིག་གི་སྒོ་ནས་ཞལ་བཞེས་དེ་འདྲ་ཅིག་གནང་བ་དེ་ཡང་ནང་དུ་ཐུགས་རྒྱུད་ལ་རྟོགས་པའི་གི་ཡོན་ཏན་དེ་འདྲ་ཅིག་ཡོད་པའི་རྒྱུ་མཚན་ངོས་ནས་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་སྤང་བ་ཕུན་སུམ་ཚོགས་པའི་ཆར་ཉིད་དུ་གྱུར་པའི་བསམ་གཏན་དང་དེ་ནས་ཤེས་རབ་དེ་གཉིས་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་ལྟ་བུ་དང་དེ་དག་ཐམས་ཅད་ལ་དེ་ནས་དེ་དང་དེའི་སྤང་བ་ཕུན་སུམ་ཚོགས་པ་ལ་མི་འཇིགས་པ་ཟེར་ན་ད་དེ་ཡིན་པ་རེད་གསུངས་རེད། སྔ་མ་བཞིན་ནོ། ད་འདི་ནས་མར་གཞན་དོན་གཉིས་དེ་བཤད་ཡོང་གི་ཡོད་རེད། བར་དུ་གཅོད་པའི་ཆོས་ལ་མི་འཇིགས་པ་གང་ཞེ་ན་ཟེར་ཡ་དེ། དེ་ཡང་གཞན་གྱི་དོན་ལས་བརྩམས་ཏེ། ད་གཙོ་བོ་གཞན་དོན་རེད། གཞན་སློབ་མ་རྣམས་ལ་ག་རེ་གསུངས་ཡོང་གི་ཡོད་རེད་ཟེར། སངས་རྒྱས་ཀྱིས་དེ་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ལྟ་བུའི་དེ་ནས་ཉོན་མོངས་པ་དང་སྲོག་གཅོད་པ་ལ་སོགས་པ་མི་དགེ་བ་ལྟ་བུ་དང་དེ་འདྲའི་གི་ལས་དང་ཉོན་མོངས་པ་དེ་ཚོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པའི་ཆོས་རེད་ཟེར་ནས་ཞལ་བཞེས་གནང་ཡོང་དུས་ཙང་ནས། དེ་ནས་གཞན་དག་སུ་གཅིག་གིས་ཨོ་འདོད་ཆགས་ཀྱིས་ཐར་པ་ལ་བར་དུ་གཅོད་ཀྱི་མ་རེད། ཞེ་སྡང་གིས་ཐར་པ་ལ་བར་དུ་གཅོད་ཀྱི་མ་རེད་ཡང་ཟེར་ནས་ད་དེ་འདྲ་བྱས་ནས་གསུངས། སུ་གཅིག་གིས་ཡང་རྒོལ་མི་ཐུབ་པ་ཡིན་པ་རེད་གསུངས་པར། བར་དུ་གཅོད་པའི་ཆོས་རྣམ་པ་ཐམས་ཅད་སྟོན་པར་ཞལ་གྱིས་འཆེ་བ་འཇོག་པ་ཡང་དག་པར་སྦྱོར་བའི་ཞེས་བྱ་བའི་ད་སྔ་མ་བཞིན་ནོ། ད་དེ་ཡང་ཏིང་ངེ་འཛིན་དང་དེ་ནས་ཤེས་རབ་མཚུངས་ལྡན་དང་བཅས་པ་དེ་ཚོ་ལ་དེ་འདྲ་རང་གི་གཞན་དོན་དེ་ནས་ལམ་གྱི་གེགས་ལ་དམ་བཅའ་བ་ལ་མི་འཇིགས་པ་ཟེར་ཡ་དེ་ཡིན་པ་རེད། འདི་ཡིན་དུས་ཙང་ནས་དེ་ནས་འདིའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་དགོངས་གཅིག་གི་སྐབས་སུ་འདི་གསུངས་ཡོང་གི་ཡོད་བ། ཉོན་མོངས་དང་བྲལ་བདེ་བར་གཤེགས་པ་ཉིད་ཟེར་ནས་གསུངས་པ་རེད་བ། དེའི་སྐབས་སུ་ཁ་ཤས་ཀྱིས་གསུངས་ཡོང་དུས་ཙང་ནས་ཉོན་མོངས་པ་དེ་ག་རང་དེ་ནི་རྒྱལ་བ་སངས་རྒྱས་རེད། ཉོན་མོངས་དེ་ག་རང་ཡེ་ཤེས་རེད། ཉོན་མོངས་དེ་ག་རང་སངས་རྒྱས་རེད། ཉོན་མོངས་དག་དགོས་མ་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ད་དེ་འདྲ་ཡིན་གྱི་ཡོད་ན་དེ་ནི་སངས་རྒྱས་ཀྱིས་ད་ལྟ་འདི་གཞན་དོན་དུ་ལམ་གྱི་གེགས་ལ་དམ་བཅའ་བའི་གི་མི་འཇིགས་པ་དེ་དང་འགལ་འགྲོ་གི་རེད་ཟེར་ནས་གསུངས་ཡོང་གི་ཡོད་བ། དགོངས་གཅིག་འགྲེལ་བ་དེ་ཚོ་ནང་ལ། དེ་ཡིན་དུས་ཙང་ནས་ད་ཅིག་ཉོན་མོངས་པ་དེ་ག་རང་ཡེ་ཤེས་ཀྱི་ངོ་བོ་ལ་ཁོ་འགྱུར་འགྲོ་ཡ་ཅིག་མེད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་ཉོན་མོངས་དེ་ཕར་དག་པའི་གི་འབྲས་བུ་དེ་དེ་ནི་བདེ་བར་གཤེགས་པ་རེད་ཟེར་ནས་གསུངས་ཡང་ད་དེའི་སྐབས་སུ་འདི་མི་འཇིགས་བཞི་གི་ནང་ནས་དེ་ནི་གཞན་དོན་ལམ་གྱི་གེགས་ལ་དམ་བཅའ་བ་ལ་མི་འཇིགས་པ་ཟེར་ཡ་འདི་དེ་ནི་རྒྱབ་རྟེན་ལ་འདྲེན་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་གསུངས་པ་རེད། འོ་ཡང་སྔ་མ་བཞིན་ནོ། ད་དེ་ནས་ངེས་པར་འབྱིན་པའི་ལམ་ལ་མི་འཇིགས་པ་ཟེར་ཡ་འདི་ཡང་གཞན་དོན་དུ། དཔེར་ན་དེ་ནས་བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་དང་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་དང་བདག་མེད་པའི་དོན་བསྒོམ་པ་ལ་སོགས་པ་ད་དེ་ཚོ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ཡང་དག་པ་དེ་འདྲ་ཅིག་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། འོ་ད་དེ་དེ་ནས་ཅིག་ཆོས་དང་མཐུན་པའི་སྒོ་ནས་སུ་གཅིག་གིས་དེ་ནས་ལམ་མ་རེད་ཟེར་ནས་རྒོལ་བར་མི་ནུས་པ་ལྟ་བུ་དེ་ལ་དེ་ནས་གཞན་དོན་དུ་ལམ་ལ་དམ་བཅའ་བ་ལ་མི་འཇིགས་པ་ཟེར་ནས་ད་ནམ་རྒྱུན་དེ་འདྲ་ཅིག་གསུང་གི་ཡོད་རེད། འོ་ཡ། ད་དེ་ལ་འདི་ནས་མར་ག་རེ་གསུངས་འདུག་ཟེར་ན། བསམ་གཏན་ལ་བརྟེན་ནས་གཞན་གྱི་དོན་ལས་བརྩམས་ཏེ། ད་གཅིག་པ་རེད་བ། བསམ་གཏན་གྱི་དངོས་གཞིའི་གི་སེམས་ལ་བརྟེན་ནས་འགྲོ་དགོས་རེད། རབ་མཐའ་གི་ཏིང་ངེ་འཛིན་ལ་བརྟེན་ནས། གཞན་དོན་ལས་བརྩམས་ཏེ་ངེས་པར་འབྱིན་པའི་གི་ལམ་གྱི་རྣམ་པ། ད་ཚུར་ལམ་ཐེག་པ་ཐུན་མོང་གི་ལམ་གྱི་དབང་དུ་བྱས་པ་ཡིན་ན་བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་ཡ་ད་དེ་ཚོ་རེད་བ། དེ་ནས་ད་ལྟ་འདི་དགོངས་གཅིག་གི་གཞུང་གཞི་བཞག་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་ཕར་ཕྱིན་དྲུག་ནི་ཐེག་པ་གསུམ་གྱི་ལམ་ཟེར་ནས་གསུངས་ཡོང་གི་ཡོད་བ། དེ་ཡིན་དུས་ཕ་རོལ་ཕྱིན་པ་དྲུག་ལྟ་བུ་ཅིག་ལ་བཞག་ན་ཡང་འགྲིག་གི་རེད། དེ་ཡིན་དུས་དེ་འདྲའི་གི་ཕར་ཕྱིན་དྲུག་ལྟ་བུ་གི་ལམ་གྱི་རྣམ་པ་དེ་འདྲ་དེ་ད་སྲིད་པ་ཁམས་གསུམ་འཁོར་བ་ལས་ངེས་པར་འབྱིན་པའི་གི་དེ་ནས་ལམ་དེ་འདྲ་ཞིག་རེད་ཟེར་ནས་སྟོན་པར་ཞལ་གྱིས་འཆེ་བ་འཇོག་ཡོང་དུས་ཙ་ན། དེ་ལ་དེ་ནས་དེ་དང་དེ་ད་སུ་གཅིག་གིས་དེ་ནས་རྒོལ་བར་མི་ནུས་པ་ལྟ་བུ། འོ་ད་དེ་ལྟ་བུ་ཐུགས་རྒྱུད་ལ་ཡོན་ཏན་དེ་འདྲ་ཅིག་ཞི་གནས་དང་ལྷག་མཐོང་གི་ངོ་བོ་ཉིད་དུ་གྱུར་པའི་ཡོན་ཏན་དེ་འདྲ་ཅིག་ཡོད་དུས་ཙང་ནས། འོ་ད་དེ་ལྟ་བུ་དེ་ལ་དེ་ནས་དེ་དང་དེ་ལམ་ལ་མི་འཇིགས་པ་ཟེར་ཡ་ད་དེ་ཡིན་པ་རེད་གསུངས་རེད། ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། འོ་ཡ། ད་འདི་ནས་མར་དེ་ནས་ད་ལྟ་འདི་སངས་རྒྱས་ཀྱི་ཡོན་ཏན་སྡེ་ཚན་ད་13་པ་དེ་བཤད། སངས་རྒྱས་ཀྱི་ཡོན་ཏན་ཟེར་ན་འདྲ། ད་རྟོགས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་སྡེ་ཚན་13་པ་དེ་རེད། དྲན་པ་ཉེ་བར་བཞག་པ་རྣམ་པ་གསུམ་ཟེར་དེ་རེད། དྲན་པ་ཉེ་བར་བཞག་པ་གསུམ་གང་ཞེ་ན། ཚོགས་ཡོངས་སུ་སྡུད་པ་སྟེ། ཀུན་ནས་ཉོན་མོངས་པའི་རྣམ་པ་ཐམས་ཅད་ཀུན་ཏུ་མི་འབྱུང་བ་ཡང་དག་པར་འབྱོར་བས་ཞེས་བྱ་བའི་སྔ་མ་བཞིན་ནོ་གསུངས་རེད། ད་སྐད་ཆ་ཚུར་མདོར་བསྡུས་ནས་བཤད་བཞག་པ་ཡིན་ན། དྲན་པ་ཉེར་བཞག་གསུམ་ཟེར་ཡོང་དུས་ཙང་ནས། སངས་རྒྱས་ཀྱིས་དེ་ནས་ཆོས་ཀྱི་འཁོར་ལོ་དེ་འདྲ་བསྐོར་ནས། ད་འཁོར་ཚོགས་རྒྱ་མཚོ་ལྟ་བུའི་དབུས་སུ་བཞུགས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཀྱིས་ཆོས་དེ་འདྲ་གསུངས་ཡོང་དུས། དེ་ནས་ཅིག་སློབ་མ་རིགས་ཅན་ཁ་ཤས་ཅིག་དཔེ་དད་པ་ཆེན་པོ་ཡོད་པའི་ཐོག་ནས་སངས་རྒྱས་ཀྱིས་གསུངས་པ་དེ་ལ་དད་པ་དང་གུས་པའི་སྒོ་ནས། དེ་ནས་དཔེ་གཉིད་མ་ཁུག་པ། ཅོག་ཅོག་བྱས་ནས་མ་བསྡད་པ། དཔེ་ཅིག་དྲང་པོར་གནས་པ། སེམས་པ་དད་པ་དང་འདུན་པའི་ཐོག་ནས་དེ་ནས་ཉན་ཡོང་དུས་ཙང་ནས། དེ་ལ་སངས་རྒྱས་ཀྱིས་འོ་ད་འདི་སློབ་མ་འདི་ག་འདྲ་ཡག་པོ་འདུག་ཁོ་དཔེ་ཉན་གྱི་འདུག་བ་ཟེར་ནས་སངས་རྒྱས་དེ་ལ་དགའ་བ་མེད་པ། འོ་དེ་ནས་དེ་ནང་བཞིན་ཡང་ཚུར་ཕྱོགས་དེ་ནས་སློབ་མ་ཁ་ཤས་ཁ་ཤས་སྐད་ཆ་འདྲ་བཤད། དེ་ནས་ཕར་ཡོད་ཚུར་ཡོད་གཉིད་འདྲ་ཁུག་དེ་འདྲ་བསྡད་བཞག་དུས་ཙང་ནས། སངས་རྒྱས་ཀྱིས་ད་འདི་མི་འདི་ད་ཁྱོན་ནས་ཡོང་ས་མ་རེད་བསམ་པའི་སྒོ་ནས་ཐུགས་འཁྲུགས་པ་ལྟ་བུ་དེ་འདྲ་མེད་ཡོང་དུས་ཙང་ནས། དེ་འདྲའི་ད་སྡུག་པ་ལ་དམིགས་ནས་དེ་ནས་སྡང་བ་མེད་པ། དེ་ནས་བར་མར་གནས་བསྡད་པ་དེ་ཚོ་ལ་བཏང་སྙོམས་སྒོ་ནས་ལྷག་མ་སོང་བ། དེ་འདྲ་བོ་གསུམ་པོ་དེ་ལ་དྲན་པ་ཉེ་བར་བཞག་པ་རྣམ་པ་གསུམ་ཟེར་གི། ད་དེ་བྱེད་དུས་ཙང་ནས་འདི་ནང་ལ་ཀུན་ནས་ཉོན་མོངས་པའི་རྣམ་པ་ཐམས་ཅད་ཀུན་ཏུ་མི་འབྱུང་བ་གསུངས་འདུག་བ། སངས་རྒྱས་ཀྱིས་དེ་ནས་ཆོས་བསྟན་ཡོང་དུས་ཙང་ནས། དམིགས་ཡུལ་གྱི་སློབ་མ་དེ་ལ་ད་སློབ་མ་ཁྱད་པར་གསུམ་ཆགས་སོང་། ཁ་ཤས་དེ་ནས་གུས་ཤིང་། གུས་པའི་སྒོ་ནས་ཉན། གུས་པའི་སྒོ་ནས་སྒྲུབ། དེ་ནས་ཅིག་ད་དེ་འདྲའི་བྱེད་མཁན་ལ་སངས་རྒྱས་རྗེས་སུ་ཆགས་པ་དང་བྲལ་བསྡད་པ། དེ་ནས་ཡང་ཁ་ཤས་དེ་ནས་མ་གུས་པ་དང་ཡང་དག་པར་མི་སྒྲུབ་པ་དེ་ཚོ་ལ་སྡང་བ་དང་ཡང་བྲལ་བསྡད་པ། ཁ་ཤས་བར་མར་གནས་པ་དེ་ལ་དེ་ནས་ཅིག་གཏི་མུག་སྒོ་ནས་ཕར་བཏང་སྙོམས་ལྷག་སོང་བ་ལྟ་བུ་དེ་འདྲའི་མ་ཡིན་པར། ཀུན་ནས་ཉོན་མོངས་པའི་རྣམ་པ་ཐམས་ཅད་ཀུན་ཏུ་མི་འབྱུང་བ་ཡང་མི་འབྱུང་བ། ད་དེ་ལྟ་བུ་དེ་ནས་ཅིག་དགའ་སྐྱོ་ཆགས་སྡང་གི་བློ་དེ་འདྲ་འདི་བྲལ་སོང་བའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། ཐུགས་རྒྱུད་ལ་དེ་ལྟ་བུ་གི་ཡོན་ཏན་དེ་ཡོད་སོང་བ་ཡིན་དུས་ཙང་ནས། དེ་ནས་ཕྱི་རོལ་ལ་ཡང་རྣམ་འགྱུར་དེ་ཡོང་ཡོང་གི་མ་རེད་བ། འོ་དེ་བྱེད་དུས་ད་དེ་ལྟ་བུ་དེ་ནས་དེ་དང་དེ་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་དྲན་པ་ཉེ་བར་བཞག་པ་རྣམ་པ་གསུམ་ཟེར་ནས་དེ་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། སྔ་མ་བཞིན་ནོ། ད་དེ་ནས་འདི་ནས་མར་བསྲུང་བ་མེད་པ་རྣམ་པ་གསུམ་གསུངས་པ་རེད་ད། ད་བསྲུང་བ་མེད་པ་སྡེ་ཚན་14་པ་དེ་རེད། བསྲུང་བ་མེད་པ་རྣམ་པ་གསུམ། བསྲུང་བ་མེད་པ་རྣམ་གསུམ་དང་། བསྙེལ་བ་མི་མངའ་ཆོས་ཉིད་དང་། བག་ཆགས་ཡང་དག་བཅོམ་པ་དང་། སྐྱེ་ལ་ཐུགས་རྗེ་ཆེན་པོ་དང་ཟེར་ནས་གསུངས་ཡོང་གི་ཡོད་པ་ཕར་ཕྱིན་ནང་ལ། དེ་བྱེད་དུས་ཙང་ནས་ད་བསྲུང་བ་མེད་པ་རྣམ་པ་གསུམ་ཟེར་དེ་རེད། དེ་གང་ཞེ་ན། ཚོགས་ཡོངས་སུ་སྡུད་པ་ཉིད་ལ་ཇི་ལྟར་བཞེད་པ་བཞིན་དུ་གདམས་པ་དང་རྗེས་སུ་བསྟན་པར་འགྱུར་བ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། དེ་གསུངས་དུས་ཙང་ནས་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ལ་གཟབ་གཟབ་བྱེད་དགོས་ཡ་ཅི་ཡོད་མ་རེད་གསུངས་པ་རེད། བསྲུང་བ་མེད་པ། ད་ང་ཚོ་འདྲ་བོ་བྱས་ན་བསྲུང་བ་དགོས་འདུག་བ། ཅིག་མི་མང་སྤྱི་མང་ལ་འགྲོ་ཡོང་དུས་ཙང་ནས་ཅིག་ཤན་ཐབ་དེ་ཚོ་ཡག་པོ་གོན་འདུག་དང་མི་འདུག་ཅིག་ད་ག་རེ་ཟེར་དགོས་རེད། གདོང་པ་དེ་ཚོ་ལ་མིག་ལྕགས་དེ་འདྲ་སྦྱར་འདུག་དང་མི་འདུག་ཟེར་མཁན་བཟོ་འདྲ་བོ། ད་གང་བྱུང་མང་བྱུང་ཅིག་བསམ་བློ་བཏང་དགོས་འདུག་མི་མང་སྤྱི་མང་སླེབས་ཡོང་དུས་ཙང་ནས་ནམ་རྒྱུན་དེ་འདྲ་མེད་ན་ཡང་ཕྱི་ལོགས་སླེབས་ཡོང་དུས་ཙང་ནས་གང་དྲག་དྲག་འདྲ་བོ་ཅིག་བསྲུང་བ་འདྲ་བོ་ཅིག་བྱེད་དགོས་འདུག་ད་ངས་སྐད་ཆ་བཤད་སྟངས་འགྲིག་གི་ཡོད་ན་མེད་ན། གོམ་པ་སྤོ་སྟངས་འགྲིག་གི་ཡོད་ན་མེད་ན། ད་གལ་སྲིད་ངས་དེ་འདྲ་ཅིག་ལབ་པ་ཡིན་ན་ཡང་སང་ཉིན་དེ་ལ་སྒྲོ་བཏགས་ནས་ཅིག་ལབ་མི་ཡོང་ངས། ང་དེ་འདྲ་ཅིག་ཆགས་འདུག་ཡིན་ན་སང་ཉིན་དེ་ལ་འདྲ་མི་འདྲ་ཅིག་སླེབས་མི་ཡོང་ངས། ད་དེང་སང་འདྲ་བོ་བྱས་ན་པར་ནང་ཐོན་མི་ཡོང་ངས་བསམ་པའི་བསམ་བློ་དེ་བྱེད་དགོས་འདུག་ཅིག་པར་ཅིག་རྒྱབ་ཚུལ་དུ་ལམ་སང་ལྟ་དགོས་འདུག་ད་ཡག་པོ་ཐོན་འདུག་དང་མི་འདུག་ད་གལ་སྲིད་འདི་ཐོན་མི་འདུག་ན་མ་བཀྲམ་ན་ཡག་ས་ཡོང་། ཡང་སང་ཉིན་འདི་ཚུར་གཏུབ་ནས་བསྐུར་ཡོང་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཁོ་བསྲུང་བ་ཅིག་བྱེད་དུ་དགོས་འདུག་སངས་རྒྱས་ལ་དེ་དགོས་མ་རེད་གསུངས་པ་རེད། བསྲུང་བ་མེད་པ་རྣམ་པ་གསུམ་ཟེར་ཡ་དེ། ཚོགས་ཡོངས་སུ་སྡུད་པ་ཉིད་ལ་ཇི་ལྟར་བཞེད་པ་བཞིན་དུ། དེ་ནས་སངས་རྒྱས་ཀྱི་ད་ཅིག་སྐུ་གསུང་ཐུགས་ཀྱི་སྤྱོད་པ་ཡོངས་སུ་མ་དག་པ་མེད་ཡོང་དུས་ཙང་ནས། དེ་ནས་གཞན་གྱི་དེ་ནས་སྐྱོན་དེ་འདྲ་ད་ངས་ཁོ་ལ་ཕར་ཅིག་ལབ་པ་ཡིན་ན། ནོར་འཁྲུལ་བྱེད་བསྡད་མཁན་དེ་ཚོ་ལ་ཁྱོད་ནོར་འཁྲུལ་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ངས་ཕལ་ཆེར་ལབ་དྲག་གི་མ་རེད། ངས་ཁོ་ལ་དེ་འདྲ་ཅིག་ལབ་ག་བྱས་ན་ཁོས་ཡང་ངའི་སྐྱོན་དེ་ཚུར་བཏོན་ཡིན་ན་དཔེ་བསགས་རེད་བསམ་པ་འདྲ་བོ། ད་དེ་འདྲའི་ང་ཚོ་བསམ་བློ་གཉིས་བཏང་དགོས་འདུག་གཞན་དག་ལ་ཕར་ཅིག་ལབ་དགོས་ན་དང་པོ་ཚུར་སོ་སོ་ལ་ཅིག་བསམ་བློ་བཏང་དགོས། དེ་འདྲའི་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་སྐུ་གསུང་ཐུགས་ཤིན་ཏུ་ནས་ཀྱང་དག་པ་ཡིན་པའི་རྒྱུ་མཚན་སྒོ་ནས་གསུངས་པ་རེད། འོ་ཡ། ཚོགས་ཡོངས་སུ་བསྡུས་པ་ཉིད་ལ། ད་འཁོར་ཚོགས་ཚུར་བསྡུས་བཞག་པ་དེ་ཚོ་ལ། དེ་ནས་སངས་རྒྱས་ཀྱིས་ཇི་ལྟར་བཞེད་པ་བཞིན་དུ། ད་གལ་སྲིད་ཡག་པོ་ཅིག་ཡོད་པ་ཡིན་ན་རྗེས་སུ་བཟུང་བ། དེ་ནས་སྡུག་པོ་ཅིག་ཡོད་པ་ཡིན་ན་ཚར་བཅད་པ། རང་བར་མར་གནས་པ་ཅིག་ན་རང་སོར་བཞག་པ། ད་ཚར་བཅད་རྗེས་འཛིན་རང་སོར་བཞག་པ་གསུམ་གྱི་ཐོག་ནས་སློབ་མ་རྗེས་སུ་འཛིན་ཆོག་གི་རེད། དེ་མ་གཏོགས་དེ་ནས་ཅིག་ཡང་ངན་པའི་གི་རིགས་དེ་ཚོ་ཚར་བཅད་བཞག་པ་ཡིན་ན་ང་ལ་ཚུར་ཅིག་སྐྱོན་བཏང་ཡོང་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་སྣང་ང་རྣམ་རྟོག་ཟེར་གི་རེད་བ། ནམ་རྒྱུན་ང་ཚོ་འོ་ད་དེ་འདྲའི་དེ་ནས་བྲལ་དུ་ཡོད་རེད་ཞེས་པའི་དོན་རེད། ཚོགས་ཡོངས་སུ་བསྡུས་པ་ཉིད་ལ་ཇི་ལྟར་བཞེད་པ་བཞིན་དུ། སངས་རྒྱས་ཁོ་རང་ག་རེ་འདོད་པ་ནང་བཞིན་གནང་ཆོག་གི་རེད་གསུངས་པ་རེད། བཞིན་དུ་གདམས་པ་དང་། གདམས་པ་དང་ཟེར་དུས་ཙང་ནས་ཞི་བས་འདུལ་དགོས་ས་ལ་ཞི་བའི་གི་གདམས་ངག་སྟོན་པ། དྲག་པོས་འདུལ་དགོས་ས་ལ་དྲག་པོའི་གི་གདམས་ངག་སྟོན་པ། ད་དེ་ཚོ་ལ་ཐེ་ཚོམ་དང་རྣམ་རྟོག་མེད་པའི་སྒོ་ནས་དེ་ནས་གསུང་ཆོག་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་རྗེས་སུ་སོང་བ་མེད་པ་ཟེར་དེ་རེད། རྗེས་སུ་བསྟན་པར། དེ་ཡིན་དུས་གདམས་པ་དང་རྗེས་སུ་བསྟན་པར་འགྱུར་བ་ཟེར་ན་གདམས་ངག་དེ་ཇི་སྟེང་གཉིས་བཤད་ཡོང་གི་འདུག་བ། འདི་ཡིན་དུས་ཙང་ནས་ད་ཕར་ཕྱིན་གཟིགས་མྱོང་མཁན་རྣམ་པ་ཡིན་ན་ཕར་ཕྱིན་སྐབས་སུ་ཡང་ཞུས་ཡོད་རེད། སྤྱིར་བཏང་དེ་ནས་གདམས་ངག་དང་རྗེས་བསྟན་ཟེར་ཡོང་དུས། ད་དེ་ལ་གསུང་སྟངས་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ནའང་ང་རང་ཚོ་མན་ངག་གི་ལུགས་ལ་ག་རེ་གསུང་གི་ཡོད་ཟེར་ན། གདམས་ངག་ཟེར་དུས་ཙང་ནས་དང་པོ་དེ་ནས་དལ་འབྱོར་རྙེད་དཀའ་བ་འདྲ་བོ་ཅིག་ད་སྒོམ་པའི་ཁྲིད་འདྲ་ཅིག་ཡིན་ན། དེ་ནས་དང་པོ་དལ་འབྱོར་རྙེད་དཀའ་སྒོམ་ཚུལ་གྱི་ཁྲིད་ཐོག་མར་བྱས་པ་དེ་ལ་གདམས་ངག་ཟེར་གྱི་རེད། ད་དེ་འདྲའི་གི་སློབ་མ་དེ་ལ་དལ་འབྱོར་རྙེད་དཀའ་བ་སྒོམ་བཅུག་ནས། ཨོ་ཙི་ཅིག་དལ་འབྱོར་རྙེད་དཀའ་ལ་གོ་བ་ཡག་པོ་ཅིག་ལོན་དུ་ཡོད་ན། ད་དུང་དེའི་གོ་བ་དང་ཉམས་མྱོང་དེ་ཡང་ཅིག་གསལ་རུ་བཏང་ཡག་ཆེད་དུ་ཡང་དལ་འབྱོར་རྙེད་དཀའ་སྒོམ་ཚུལ་གྱི་རྣམ་གྲངས་གཞན་དེ་འདྲས་གསུངས་བཞག་པ་དེ་ལ་རྗེས་སུ་བསྟན་པ་ཟེར་གྱི་རེད། ཐོག་མར་ངོ་སྤྲོད་དེ་ལ་གདམས་ངག་རྗེས་སུ་དེ་ནས་གེགས་སེལ་དང་བོགས་འདོན་གྱི་རིམ་པ་བསྟན་བཞག་པ་དེ་ལ་དེ་ནི་རྗེས་སུ་བསྟན་པ་གསུང་དགོས་རེད། དེ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱིས་ཇི་ལྟར་བཞེད་པ་བཞིན་དུ་གདམས་པ་དང་རྗེས་སུ་བསྟན་པར་འགྱུར་བ་ཡང་དག་པ། ད་དེ་འདྲའི་དེ་གནང་ཐུབ་ཡག་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་དེ་ནི་རྟོགས་པའི་གི་ཡོན་ཏན་ཡོད་པའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད། དེ་ཡང་ག་རེ་ཟེར་ན་ཏིང་ངེ་འཛིན་དང་ཤེས་རབ། དེ་ནི་དེ་གཉིས་དང་མཚུངས་ལྡན་དུ་གྱུར་པའི་སེམས་དང་སེམས་བྱུང་དེ་ཚོ་གི་དེ་ནི་བྱེད་ལས་འདྲ་བོ་ཅིག་རེད་ཡོང་གི་རེད་ཞེས་པ་དེ་རེད། ཞེས་བྱ་བ་སྔ་མ་བཞིན་ནོ། ད་དེ་ནས་བསྙེལ་བ་མི་མངའི་ཆོས་ཉིད་དང་ཟེར་དེ་རེད། ད་བསྙེལ་བ་ཟེར་དུས་ཙང་ནས་སྤྱིར་བཏང་ང་ཚོ་འདི་རེད་བ། བརྗེད་འགྲོ་ཡ་དེ་རེད་བ། དེ་ཡིན་དུས་སངས་རྒྱས་ལ་དེ་ནས་བསྙེལ་བ་མི་མངའ་བ་ཆོས་ཉིད། ད་དེ་ག་རེ་ཟེར་ན། ཇི་ལྟ་བ་བཞིན་དུ་མཛད་པ་དང་གསུངས་པའི་རྣམ་པ་ཐམས་ཅད་མངོན་པར་བརྗོད་པ་ཡང་དག་པར་འགྱུར་བ། སངས་རྒྱས་ཀྱི་དེ་ནས་སྐུ་ཡི་མཛད་པ་འདྲ་བོ་ཅིག་སྐུ་ཡི་རྣམ་འཕྲུལ་གྱི་མཛད་པ་ཅིག་བསྟན་དགོས་ཀྱི་ཡོད་ན་ཡང་འདྲ། གསུང་གི་དེ་ནས་ཆོས་གསུངས་པའི་ཐོག་ནས་མཛད་པ་ཅིག་བསྟན་དགོས་ཀྱི་ཡོད་ན་ཡང་འདྲ། དེ་འདྲ་བོ་དེ་ཅིག་དུས་ཚོད་ཏག་ཏག་སྒང་ལ་བསྟན་ཐུབ་པ། སངས་རྒྱས་ཀྱི་མཛད་པ་དེ་ཚོ་དུས་ལས་ཡོལ་བ་མེད་པ། དེ་ཡིན་དུས། རྒྱ་མཚོ་དང་མཐའ་ཡི་རྒྱ་མཚོ་ཆེན་པོ་འདི་ཚོ་གི་དེ་ནས་ཅིག་ད་དུས་ལས་ཡོལ་བ་དེ་འདྲའི་ཡོང་སྲིད་ཀྱི་རེད། ཉི་མ་དང་ཟླ་བ་དེ་ཚོ་ཤར་དགོས་ཡག་དུས་ཚོད་ཏག་ཏག་སྒང་ལ་མ་ཤར་བའི་གི་རྐྱེན་ངན་དེ་འདྲ་འཕྲད་སྲིད་པ་རེད་བ། ད་སྤྱིར་བཏང་ནམ་རྒྱུན་ད་ཅིག་ཉི་ཟླ་གཉིས་པོ་དེ་ལ་སུ་གཅིག་བཀག་ཐུབ་མ་རེད། ཁོ་ཤར་ཡོང་གི་རེད་ཟེར་ཡ་ཅིག་རེད་དེ། ཡིན་ན་ཡོང་སྲིད་པ་རེད་དེ། ཉི་མ་དང་ཟླ་བའི་གི་ཤར་ནུབ་དེ་ཡང་འགྱུར་བ་ཐེབས་སྲིད་པ་རེད། རྒྱ་མཚོ་གི་རྦ་རླབས་ཀྱི་གཡོ་བ་དེ་ཡང་གཅིག་བྱས་ན་གཡོ་བ་ཁྱོན་ནས་མེད་པ་ཉི་མ་གཅིག་ཙམ་དེ་ནས་གནས་སྲིད་པ་རེད་དེ། ཡིན་ན་སངས་རྒྱས་ཀྱི་འཕྲིན་ལས་དེ་གདུལ་བྱ་འདུལ་བ་ལ་གཡོ་བ་མེད་པ་ཅིག་དུས་ནམ་ཡང་ཆགས་སྲིད་ཀྱི་མ་རེད། གདུལ་བྱ་འདུལ་བའི་གི་དུས་ཚོད་ཏག་ཏག་སྒང་ལ་དེ་ནས་ད་མཛད་འཕྲིན་དེ་སྐྱོང་གི་རེད་ཟེར་ཡོད་རེད་བ། འོ་དེ་ཡིན་དུས་དེའི་རྒྱུ་མཚན་ག་ཟེར་ན་སངས་རྒྱས་ཀྱི་ཐུགས་རྒྱུད་ལ་བསྙེལ་བ་མི་མངའ་བ་ཟེར་དེའི་ཡོན་ཏན་དང་ལྡན་པའི་རྒྱུ་མཚན་ཁོ་ན་རེད་གསུངས། ཅི་ད་བསྙེལ་བ་ཟེར་དེ་དྲན་པ་བརྗེད་འགྲོ་ཡ་དེ་རེད་བ། ད་ང་ཚོ་འདྲ་བྱས་ན་ད་ཁོ་ཅིག་མང་ཆེ་བ་ཅིག་བརྗེད་འགྲོ་གི་རེད་འདུག་གོ། བྱེད་དགོས་བྱེད་དགོས་བསམ་ཡང་ཁ་ཤས་བསམ་བློ་ཡང་ཡོང་སྲིད་ཀྱི་རེད་དེ། ཁ་ཤས་བསམ་བློ་ཙམ་ཡང་དེ་ནས་ཤར་མ་ཐུབ་པར་ཁོ་བརྗེད་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། སངས་རྒྱས་ལ་དེ་འདྲ་གི་བརྗེད་པ་ཡོད་མ་རེད་གསུངས་པ་རེད། ཇི་ལྟ་བ་བཞིན་དུ་མཛད་པ་དང་ཟེར་དུས་སྐུ་ཡི་མཛད་པ་དང་གསུངས་པ་རེད། གསུངས་པ་ཟེར་ཡ་འདི་གི་གསུང་གི་དེ་ནས་ཆོས་གསུངས་པའི་གི་རྣམ་པ་ཐམས་ཅད་ད་དུས་ཚོད་ཏག་ཏག་སྒང་ལ་དེ་ནས་མངོན་པར་བརྗོད་པ། དུས་རྟག་ཏུ་དེ་ནས་མི་བརྗེད་པ། འོ་ད་དེ་ལྟ་བུའི་གི་དེ་ནས་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་བསྙེལ་བ་མི་མངའ་བའི་གི་དེ་ནས་ཆོས་ཉིད་ཟེར་ནས་གསུངས་པ་ཡིན་པ་རེད་ཟེར། ཞེས་བྱ་བ་སྔ་མ་བཞིན་ནོ། ད་དེ་ནས་16པ་དེ་བག་ཆགས་ལེགས་པར་བཅོམ་པ་ཟེར་དེ་རེད། ད་བག་ཆགས་ལེགས་པར་བཅོམ་པ་གསུངས་དུས་ཙང་ནས། བག་ཆགས་ལེགས་པར་བཅོམ་པ་གང་ཞེ་ན། ཐམས་ཅད་མཁྱེན་པར་གྱུར་པས་ཐམས་ཅད་མཁྱེན་པ་མ་ཡིན་པའི་གཡོ་བ་ཀུན་ཏུ་མི་འབྱུང་བ་ཡང་དག་པར་འགྱུར་བས་ཞེས་བྱ་བའི་སྔ་མ་བཞིན་ནོ། ད་སངས་རྒྱས་དེའི་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་འདྲ་ཅིག་སྤངས་སོང་བ་ཡིན་དུས་ཙང་ནས་ཐམས་ཅད་མཁྱེན་པ་ཆགས་སོང་བ་ཡིན་པ་རེད། ཐམས་ཅད་མཁྱེན་པ་ཆགས་སོང་དུས་ཙང་ནས་དེ་ནས་ཐམས་ཅད་མཁྱེན་པ་མ་ཡིན་པའི་གི་དེ་ནས་བག་ཆགས་དེ་འདྲས་ད་ལྷག་བསྡད་པ་ལྟ་བུ་དེ་འདྲས་ཡོད་མ་རེད་གསུངས་པ། ཐམས་ཅད་མཁྱེན་པ་མ་ཡིན་པའི་གཡོ་བ་ཀུན་ཏུ་མི་འབྱུང་བ། སྐུ་ཡི་གཡོ་བ། གསུང་གི་གཡོ་བ། ད་དེ་ཚོ་ཁྱོན་ནས་ཅིག་ག་རེ་ཟེར་བག་ཆགས་མ་སྤངས་པའི་རྟགས་མཚན་ཁྱོན་ནས་ཡོང་གི་མ་རེད་ཟེར། དཔེར་ན་ཉན་ཐོས་དགྲ་བཅོམ་པ་དེ་ཚོ་འདྲ་ཅིག་ཡིན་ན། ད་ང་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་ཤེས་སྒྲིབ་བམ་བག་ཆགས་ཀྱི་ངོ་བོ་ཉིད་དུ་གྱུར་པ་མ་སྤངས་ཡོང་དུས་ཙང་ནས། དེ་ནས་ཅིག་ལུས་ཀྱི་སྒོ་ནས་ད་ལྟ་འདི་སྤྲེའུ་ལྟར་དུ་མཆོང་རྒྱུག་བྱེད་པ་ལྟ་བུ། ངག་གི་སྒོ་ནས་དེ་ནི་གད་མོ་རྟ་སྐད་དུ་དགོད་པ་ལྟ་བུ། ད་མཚམས་མཚམས་དེ་ནི་སེམས་ཡེངས་འགྲོ་དུས་ཙང་ནས་ཉན་ཐོས་དེ་ཚོ་ཡང་གྲོང་གི་གསེང་ལ་དེ་ནི་བསོད་སྙོམས་ཕེབས་ཡོང་དུས་ཡང་ཧོབ་ཁ་ལ་གད་མོ་དེ་འདྲ་ཤོར་ཡོང་གི་རེད་ཟེར་གྱི་འདུག་བ། འོ་དེ་འདྲས་དང་། དེ་ནི་དེ་ནང་བཞིན་དུ་སྐུ་ཡི་བག་ཆགས་དེ་འདྲས་ཅིག་མ་སྤངས་སོང་བ་ཡིན་དུས་ཙང་ནས་ཉན་ཐོས་དེ་ཚོ་ཡང་ཧོབ་དེ་ཁ་ལ་སྔོན་སྤྲེའུ་ལ་སྐྱེ་བ་ལེན་སོང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་འདི་ད་མཆོང་རྒྱུག་བྱེད་ཡོང་ཡ་འགྲོ། མི་མང་གི་མདུན་ལ་ཧོབ་དེ་ཁ་ལ་འོ་དེ་འདྲས་བཟོ་ཡོང་ཡ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲས་དེ་སངས་རྒྱས་ལ་ཁྱོན་ནས་ཡོད་མ་རེད་གསུངས་པ་རེད། དེ་ག་རེ་ཟེར་ན་བག་ཆགས་ཡང་དག་པར་བཅོམ་སོང་བའི་རྒྱུ་མཚན་ཁོ་ན་རེད་གསུངས་རེད། འོ་ཡ། ཐམས་ཅད་མཁྱེན་པ་མ་ཡིན་པའི་གཡོ་བ་ཀུན་ཏུ་མི་འབྱུང་བ། ཡང་དག་པར་འབྱོར་བའི་དེ་ནི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་ད་ལྟ་འདི་བག་ཆགས་ལེགས་པར་བཅོམ་པའི་གི་དེ་ནི་ཡོན་ཏན་ཟེར་ནས་གསུངས་པ་རེད། ད་འདི་ནས་མར་ཐུགས་རྗེ་ཆེན་པོ་ཟེར་ཡ་དེ་རེད། ད་ཐུགས་རྗེ་ཆེན་པོ་ཟེར་དུས་ཙང་ནས་ཐེག་ཆེན་གྱི་སྐབས་ལ་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་པོ་དེ་ལ་ཁྱད་པར་མེད་ཡོང་གི་ཡོད་རེད། ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་བྱས་ན་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་ཀྱི་ཁྱད་པར་བཤད་ཡོང་གི་ཡོད་རེད། གང་ཡིན་ཟེར་ན་སྙིང་རྗེ་ཆེན་པོ་འདྲ་བྱས་ཡིན་ན་དམིགས་ཡུལ་གྱི་སྒོ་ནས་རྒྱ་ཆུང་བ། རྣམ་པའི་གི་སྒོ་ནས་རྒྱ་ཆུང་བ། དེ་འདྲ་གསུངས་ཡོང་གི་ཡོད་བ། དཔེར་ན་སྙིང་རྗེ་ཆེན་པོའི་གི་དམིགས་ཡུལ་འདྲ་བྱས་ན་འདོད་ཁམས་པའི་སེམས་ཅན་ཁོ་ན་ཡིན་དགོས་རེད། གང་ཡིན་ཟེར་ན། ད་མཛོད་ཀྱི་སྐབས་ནས་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་འདོད་ཁམས་པ་ལ་མ་གཏོགས་སྡུག་བསྔལ་གྱི་ཚོར་བ་མེད་བ། ཐེག་པ་ཐུན་མོང་སྐབས་ལ་འདོད་ཁམས་པ་ལ་མ་གཏོགས་སྡུག་བསྔལ་གྱི་ཚོར་བ་དེ་མེད་ཡོང་གི་ཡོད་རེད། སྙིང་རྗེ་གི་རྣམ་པ་དེ་ག་རེ་ཟེར་ན་སྡུག་བསྔལ་ཅན་རྣམས་ཡོངས་སུ་སྐྱོབ་པར་བྱེད་པའི་གི་རྣམ་པ་ཅན་ཡིན་དགོས་དུས་ཙང་ནས་སྡུག་བསྔལ་གྱི་ཚོར་བ་ཡོད་མཁན་ཡང་ཡར་སྐྱོབ་པར་བྱེད་པ་ཅིག་ཡིན་དགོས་རེད། སྡུག་བསྔལ་གྱི་ཚོར་བ་ཡོད་མཁན་ཅིག་ཡར་སྐྱོབ་པར་བྱེད་དགོས་ཡོང་དུས་ཙང་ནས་དེ་ནི་སྡུག་བསྔལ་གྱི་ཚོར་བ་ཡོད་མཁན་ཅིག་ལ་དམིགས་དགོས་རེད། སྡུག་བསྔལ་གྱི་ཚོར་བ་ཡོད་མཁན་དེ་འདོད་ཁམས་པའི་སེམས་ཅན་མ་གཏོགས་མེད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དམིགས་པའི་སྒོ་ནས་རྒྱ་ཆུང་བ་ཟེར་ཡང་འདྲའོ། རྣམ་པའི་སྒོ་ནས་ཡང་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་ཙམ་ཡར་གྲོལ་བར་བྱེད་པའི་གི་རྣམ་པ་ཡིན་སོང་བ་ཡིན་དུས་ཙང་ནས་རྣམ་པ་རྒྱ་ཆུང་བ་ཟེར་འདི་འདྲ་གསུངས་ཡོང་གི་ཡོད་བ། ད་ད་ལྟ་ཐུགས་རྗེ་ཆེན་པོ་ཟེར་ཡང་འདི་དེ་ནས། དམིགས་པའི་སྒོ་ནས་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ཡོང་བ་ལྟ་བུ། རྣམ་པའི་སྒོ་ནས་ཡང་དེ་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་དེ་ད་ཅིག་སྲིད་པའི་གི་དེ་ནས་གནས་ནས་ཡར་འདོན་པར་བྱེད་པའི་གི་དེ་ནས་རྣམ་པ་ཅན་དག་དེ་འདྲ་ཅིག་ཡིན་དགོས་རེད་ཟེར་ནས། ད་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་ལ་ཁྱད་པར་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ཡིན་ན་ཐེག་ཆེན་གྱི་སྐབས་ལ་ད་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་ལ་ཁྱད་པར་དེ་འདྲ་ཅིག་མི་བྱེད་པ་རེད་བ། དེ་བྱེད་དུས་ཙམ་ད་ཐུགས་རྗེ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། རྒྱུན་མི་འཆད་པར་གསུངས་འདུག་བ། རྒྱུན་མི་འཆད་པར་གསུངས་དུས་ཙང་ནས་ཉིན་དང་མཚན་ལ་སོགས་པ་ད་དེ་འདྲའི་གི་རྒྱུན་ཁྱོན་ནས་མི་འཆད་པ། ཉིན་མཚན་དུས་དྲུག་ཏུ། ཉིན་ལན་གསུམ་མཚན་ལན་གསུམ་ཟེར་ཡ་འདྲ་བ་ད་དེ་འདྲ་བྱས་ནས་ཉིན་མཚན་དུས་དྲུག་ཏུ་རྒྱུན་མི་འཆད་པར། སྡུག་བསྔལ་ལ་དམིགས་པས་གསུངས་དུས་ཙང་ད་དམིགས་ཡུལ་དེ་ག་ཟེར་ན་ཁམས་གསུམ་གྱི་སེམས་ཅན་གྱི་རྒྱུད་ལ་ཡོད་པའི་དེ་ནི་སྡུག་བསྔལ་གྱི་ཚོར་བ་ཡིན་ན་ཡང་འདྲ། སྡུག་བསྔལ་གྱི་རྒྱུ་ལ་ཡིན་ན་ཡང་འདྲ། ད་སྡུག་བསྔལ་གྱི་ནང་ནས་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་ལྟ་བུ་དེ་འདྲ་ལ་དམིགས་པས་དེ་ནི་ཐུགས་རྗེ་ལ་གནས་པ། དམིགས་ནས་དེ་ནི་རྣམ་པ་དེ་ག་རེ་ཟེར་ན་དེ་ཐམས་ཅད་དེ་ནི་ཅིག་སྡུག་བསྔལ་གསུམ་པོ་དེ་དང་སྡུག་བསྔལ་གསུམ་གྱི་རྒྱུ་ལ་ཡང་དེ་ནི་འདོན་པར་བྱེད་ཀྱི་ཡིན་བསམ་པའི་གི་ཐུགས་རྗེ་ཆེན་པོ་གང་ཡིན་པ་དེ་ལ། དེ་ནི་ད་ལྟ་འདི་ད་སངས་རྒྱས་དེ་ཐུགས་རྗེ་ཆེན་པོ་མཐར་ཐུག་པ་དེ་ལ་གནས་ཏེ་ཡོད་རེད་བ། དེ་ལྟ་བུ་གནས་པ་ཡང་དག་པར་འབྱོར་བའི་གི་དེ་ནི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དུ་བྱེད་པ་གང་ཡིན་པ་དེ་ལ་དེ་ནི་ཐུགས་རྗེ་ཆེན་པོ་ཟེར་བཤད་དགོས་རེད་ཟེར་ཡ་དེ་རེད། ཞེས་བྱ་བ་སྔ་མ་བཞིན་ནོ། འོ་དེ་འདྲ། ད་འདི་ནས་མར་སྡེ་ཚན་18པ་དེ་ནི་སངས་རྒྱས་ཀྱི་ཆོས་མ་འདྲེས་པ་18ཟེར་ཡ་དེ་རེད། ད་སངས་རྒྱས་ཀྱི་ཆོས་མ་འདྲེས་པ་18འདི་ལ་མཛོད་ཀྱི་སྐབས་ནས་མ་འདྲེས་པ་18ངོས་འཛིན་གནང་སྟངས་གཅིག་དང་། དེ་ནི་ཐེག་ཆེན་གྱི་བཀའ་དང་བསྟན་བཅོས་ནང་ནས་ངོས་འཛིན་གནང་སྟངས་ཏོག་ཙམ་མ་འདྲ་བ་གཅིག་ཡོང་གི་རེད། ད་ལྟ་འདི་ནས་ཀུན་བཏུས་ཀྱི་སྐབས་དང་ཐེག་པ་ཆེན་པོའི་རྒྱུད་བླ་མའི་སྐབས་དང་ཕར་ཕྱིན་གྱི་སྐབས་ལ་སོགས་པ་དང་ཚང་མ་གཅིག་པ་རེད། དེ་ཡིན་དུས་གཅིག་གྱུར་འདྲ་བོ་གཅིག་རེད། ད་མཛོད་ཀྱི་སྐབས་ལ་ག་རེ་ཡོད་རེད་ཟེར་ན། མ་འདྲེས་པ་18ཟེར་ཡ་དེ་ད་ལྟ་འདི་སྟོབས་བཅུ་དང་མི་འཇིགས་པ་བཞི་དང་། དེ་ནས་ད་ལྟ་འདི་དྲན་པ་ཉེ་བར་བཞག་པ་རྣམ་པ་གསུམ། ད་ག་ཚོད་ཆགས་སོང་། 17ཆགས་སོང་། དེ་ནས་དེའི་སྒང་ལ་ད་ལྟ་འདི་ཐུགས་རྗེ་ཆེན་པོ་ཟེར་ཡ་ད་དེ་འདྲས་བྱས་ནས་དེ་འདྲ་བོ་18དེ་ལ་མ་འདྲེས་པའི་ཆོས་18ཟེར་ནས་བརྩི་ཡོང་གི་ཡོད་རེད། སྟོབས་བཅུ། མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ། དེ་ནས་ཐུགས་རྗེ་ཆེན་པོ། དེ་ཡིན་དུས་དེ་འདྲ་བོ་18དེ་ལ་དེ་ནི་ད་ལྟ་འདི་མ་འདྲེས་པའི་ཆོས་18། ད་ད་ལྟ་ཐེག་པ་ཆེན་པོའི་སྐབས་འདྲ་ཅིག་ཡིན་ན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་ཚོ་ལས་གཞན་དུ་གྱུར་པའི་དེ་ནི་མ་འདྲེས་པའི་ཆོས་18ཟེར་ཡ་ཞིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ནས་མར་སྤྱོད་པས་བསྡུས་པ་དྲུག་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་རྟོགས་པས་བསྡུས་པ་དྲུག། དེ་ནས་དེ་བཞིན་དུ་འཕྲིན་ལས་ཀྱིས་བསྡུས་པ་གསུམ། ཡེ་ཤེས་ཀྱིས་བསྡུས་པ་གསུམ་ཟེར་ནས་ཕར་ཚུར་ཁྱོན་བསྡོམས་ཀྱི་སྡེ་ཚན་གྱི་དབང་དུ་བྱས་པ་ཡིན་ན་སྡེ་ཚན་བཞི་ལ་བཏང་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་སྡེ་ཚན་བཞི་པོ་དེ་ལ་སྡེ་ཚན་དང་པོ་གཉིས་པོ་དེ་ལ་དྲུག་རེ་དྲུག་རེ་ཡོད་རེད། སྡེ་ཚན་ཐ་མ་གཉིས་པོ་དེ་ལ་གསུམ་རེ་གསུམ་རེ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དེ་ནས་དྲུག་གསུམ་18པོ་གང་ཡིན་པ་དེ་ལ་མ་འདྲེས་པའི་ཆོས་18ཟེར་ནས་གསུངས་ཡོང་གི་ཡོད་རེད། འོ་ཡ། ད་དེ་ཡིན་དུས་ཙང་ནས་དེ་རྣམས་གང་ཞེ་ན་ཟེར་རེད། ད་འདི་ལ་ད་ལྟ་ཞུས་པ་ནང་བཞིན་བྱས་ནས་སྡེ་ཚན་བཞི་བཏང་ཡོང་དུས་ཙང་ནས་དང་པོ་སྤྱོད་པས་བསྡུས་པ་དྲུག་དེ་བཤད་ཡོང་བ་རེད། ད་སྤྱོད་པས་བསྡུས་པ་དྲུག་གསུངས་ཡོང་དུས་ཙང་ནས། དེ་ནས་འདི་གསུངས་འདུག་བ། སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོངས་སུ་དག་པ་ལ་སྦྱོར་བ་དང་། དེ་བཞིན་གཤེགས་པའི་དབང་པོ་གནས་དང་འབྲས་བུ་བཅས་པ་རྣམས་མ་ཐོབ་པས་ཡོངས་སུ་ཉམས་པ་མེད་པ་ཡང་དག་པར་འགྱུར་བ་དང་། ཐུན་མོང་མ་ཡིན་པའི་ཕྲིན་ལས་མཛད་པ་ཡང་དག་པར་འགྱུར་བ་དང་། ཡེ་ཤེས་ལ་གནས་པ་ཐུན་མོང་མ་ཡིན་པ་ཡང་དག་པར་འགྱུར་བ་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པའོ། ད་འདི་ནང་ལ་རྩ་བའི་ནང་ལ་མདོར་བསྡུས་བྱས་ནས་སྡེ་ཚན་བཞི་དེ་མ་གཏོགས་མ་གསུངས་ཡོང་གི་ཡོད་རེད། ད་སྡེ་ཚན་བཞི་པོ་དེ་ཕར་རྒྱས་བཤད་འདྲ་བོ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་ནང་ལ་སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོངས་སུ་དག་པར་འགྱུར་བ་དང་ཟེར་ཡ་འདི་ལ་སྤྱོད་པས་བསྡུས་པ་དྲུག་ཟེར་ཡ་དེ་ནང་ཚན་དབྱེ་དགོས་རེད། ད་སྤྱོད་པས་བསྡུས་པ་དྲུག་ཟེར་ཡོང་དུས་ཙང་ནས་དཔེར་ན་ད་ཅི་ཞུས་པ་ནང་བཞིན་རེད། ཉན་ཐོས་དགྲ་བཅོམ་པ་ལྟ་བུ་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་སྐུ་ལ་འཁྲུལ་པ་དེ་འདྲའི་ཡོང་གི་ཡོད་རེད། ཡང་མཚམས་རེ་མཚམས་རེ་ལ་བག་ཆགས་མ་སྤངས་སོང་དུས་ཙང་ནས་སྐུ་ལ་འཁྲུལ་པ་དེ་འདྲའི་ཡོང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བག་ཆགས་ཡོངས་སུ་རྫོགས་པ་བཅོམ་སོང་བ་ཡིན་དུས་ཙང་ནས་སྐུ་ལ་དེ་ནས་འཁྲུལ་པ་མི་མངའ་བ་ཟེར་གཅིག་ཏུ་བརྩི་དགོས་རེད། སྐུ་དང་ཟེར་ཡ་དེ། དེ་ནས་གསུང་དང་གསུང་དུས་ཙང་ནས་ད་ཅི་ཞུས་པ་ནང་བཞིན་ཉན་ཐོས་འདྲ་ཅིག་ཡིན་ན་དེ་ནས་ད་ལྟ་འདི་བག་ཆགས་མ་སྤངས་པའི་སྟོབས་ཀྱི་སྒོ་ནས་གད་མོ་རྟ་སྐད་དུ་དགོད་པ་ལྟ་བུ་དང་གཅིག་གིས་གཅིག་ལ་དེ་ནས་འཕྱ་སྨོད་བྱེད་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ཅ་ཅོ་དེ་འདྲའི་ཡོང་གི་ཡོད་རེད་དེ། སངས་རྒྱས་དེ་ནས་གསུང་ལ་ཅ་ཅོ་དེ་འདྲའི་ཡོང་གི་མ་རེད། གསུང་ལ་ཅ་ཅོ་མི་མངའ་བ་དང་ཟེར་ཡ་དེ། དེའི་བཞིན་དུ་དེ་ནས་དེའི་སྟེང་དུ་ཐུགས་ལ་དེ་ནས་དེ་དང་དེ་དྲན་པ་ཉམས་པ་མི་མངའ་བ་ཟེར་ཡ་དེ་རེད། དྲན་པ་ཉམས་པ་མི་མངའ་བ་གསུངས་དུས་ཙང་ནས་ད་བརྗེད་མི་འགྲོ་བ། དྲན་པ་ཐོབ་ཟིན་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ལ་དེ་ནས་ཅིག་ཡང་བརྗེད་འགྲོ་ཡ་དེ་འདྲ་མེད་སོང་བ་ཡིན་པ་རེད། དྲན་པ་ཐོབ་ཟིན་ཉམས་པ་མེད་པ་འོ་དེ་འདྲ་དང་། དེ་ནས་དེའི་བཞིན་དུ་རྗེས་ཐོབ་དང་མཉམ་པར་བཞག་པ་ཟེར་ནས་དེ་འདྲའི་ཐ་དད་མེད་པ་འོ་དེ་ཡིན་དགོས་རེད། དེ་ཡིན་དུས་མཉམ་པར་བཞག་པ་དང་རྗེས་ཐོབ་ལ་སོགས་པ་ལྟ་བུ་དེ་འདྲ་ཐ་དད་མེད་པའི་རང་བཞིན་དང་། དེའི་བཞིན་དུ་དེ་ནས་སྲིད་པ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པ་རྣམ་པ་གཉིས་པོ་དེ་ལ་ཡང་ཅིག་བཟང་ངན་དུ་འདུ་ཤེས་པའི་འདུ་ཤེས་མེད་སོང་བ་ལྟ་བུ་དེ་འདྲ་དང་། དེའི་བཞིན་དུ་དེ་ནས་གདུལ་བྱ་ལ་བརྟག་དཔྱད་མ་བཏང་བའི་ཐོག་ནས་བཏང་སྙོམས་ལ་བཞག་འགྲོ་ཡ་དང་དེ་འདྲའི་མེད་ཡོང་གི་ཡོད། དེ་འདྲ་བོ་དྲུག་པོ་དེ་ལ་སྤྱོད་པས་བསྡུས་པ་དྲུག་གསུངས་ཡོང་གི་ཡོད་རེད། ཁྱེད་ཚོ་དྲུག་ཆགས་སོང་། སྐུ་ལ་འཁྲུལ་པ་མི་མངའ་བ། གསུང་ལ་ཅ་ཅོ་མི་མངའ་བ། དྲན་པ་ཉམས་པ་མི་མངའ་བ། ཐུགས་མཉམ་པར་མ་བཞག་པ་མི་མངའ་བ། དེ་ནས་ད་ལྟ་འདི་འདུ་ཤེས་ཐ་དད་མི་མངའ་བ། དེ་ནས་ད་ལྟ་འདི་མ་དག་པ་བཏང་སྙོམས་དུ་བཞག་པ་མེད་པ། ད་དེ་འདྲ་བོ་དྲུག་པོ་གང་ཡིན་པ་དེ་ལ་དེ་ད་ལྟ་འདི་སྤྱོད་པས་བསྡུས་པ་རྣམ་པ་དྲུག་ཟེར་ནས་གསུངས་པ་རེད། ད་དེ་ཚོ་རེ་རེ་བཞིན་དུ་མ་བསམ་བློ་འདྲ་བོ་བཏང་སོང་བ་ཡིན་ན། དེ་ནས་ད་ལྟ་འདི་བག་ཆགས་ཡོངས་སུ་རྫོགས་པ་བཅོམ་སོང་བའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་སངས་རྒྱས་དེ་ལ་མཉམ་རྗེས་ཐ་དད་མེད་པའི་རྒྱུ་མཚན་ག་ཟེར་ན་ག་དུས་ཡིན་ན་ཡང་ཐུགས་དེ་ཆོས་ཉིད་ཀྱི་ངང་ནས་ཚུར་གཡོ་བ་མེད་པ་སོང་བ་ཡིན་པའི་རྒྱུ་མཚན་རེད། དེ་ནས་སྲིད་ཞི་མཉམ་པ་ཉིད་དུ་རྟོགས་སོང་བ་ཡིན་པའི་རྒྱུ་མཚན་དེ་ནི་སྲིད་ཞི་ཐ་དད་ཀྱི་འདུ་ཤེས་དེ་ཡོད་མ་རེད། འོ་ད་དེ་འདྲ་དེ་འདྲ་བྱས་ནས་དེ་ནི་ད་ལྟ་འདི་སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོངས་སུ་དག་པ་ཡང་དག་པར་འགྱུར་བ་དང་ཟེར་ཡ་ད་དེ་སྡེ་ཚན་དང་པོ་དེ་རེད། སྤྱོད་པས་བསྡུས་པ་དྲུག་ཟེར་ཡ་དེ། ད་དེ་ནས་མ་དེ་བཞིན་གཤེགས་པའི་དབང་པོ་གནས་དང་འབྲས་བུ་དང་བཅས་པ་རྣམས་མ་ཐོབ་པས་ཡོངས་སུ་ཉམས་པ་མེད་པ་ཡང་དག་པར་འགྱུར་བ་གསུངས་དུས་ཙང་ནས་ད་འདི་གི་དེ་ནས་དེ་དང་འདི་རྟོགས་པས་བསྡུས་པ་རྣམ་པ་དྲུག་ཟེར་ཡ་དེ་རེད། ད་རྟོགས་པས་བསྡུས་པ་རྣམ་པ་དྲུག་ཟེར་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་དེ། ད་ཉན་ཐོས་དགྲ་བཅོམ་ལ་སོགས་པ་འདྲ་ཅིག་ཡིན་ན་ཤེས་སྒྲིབ་དེ་འདྲ་ཅིག་ལྷག་བསྡད་པ་ཡིན་དུས་ཙང་ནས་འདུན་པ་ཡོངས་སུ་ཉམས་ཡག་དེ་འདྲ་ཡོང་གི་ཡོད་རེད། བརྩོན་འགྲུས་ལས་ཡོངས་སུ་ཉམས་པ། དྲན་པ་ལས་ཡོངས་སུ་ཉམས་པ། ཏིང་ངེ་འཛིན་ལས་ཡོངས་སུ་ཉམས་པ། ཤེས་རབ་ལས་ཡོངས་སུ་ཉམས་པ། རྣམ་གྲོལ་ལས་ཡོངས་སུ་ཉམས་པ། རྣམ་པར་གྲོལ་བའི་ཡེ་ཤེས་ཀྱི་གཟིགས་པ་ལ་སོགས་པ་དག་ལ་ཉམས་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་གསུངས་པ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཤེས་སྒྲིབ་ཡོངས་སུ་རྫོགས་པ་དེ་ནས་སྤངས་སོང་བ་ཡིན་དུས་ཙང་ནས་དེ་ནས་བརྩོན་འགྲུས་ལས་ཉམས་པ་མེད་པ། དེ་ནི་འདུན་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་འཛིན། འོ་ད་དེ་ཚོ་ལས་དེ་ནས་དེ་དང་དེ་ཉམས་པ་མེད་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དེ་དང་དེ་ཤེས་རབ་ཀྱི་དབང་པོ་ལས་ཡོངས་སུ་ཉམས་པ་མེད་ཡོང་གི་ཡོད་རེད། ད་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཟེར་ཡ་དེ་ཚོ་རེད་བ། དབང་པོ་རྣམ་པ་ལྔ་རེད་བ། དེ་དང་དེའི་སྒང་ནས་དེ་ནས་དེ་དང་དེ་སྤང་བྱ་སྒྲིབ་པ་ཡོངས་སུ་རྫོགས་པ་རྣམ་པར་གྲོལ་བའི་གི་རྣམ་གྲོལ་ལས་ཉམས་པ་མེད་ཡོང་གི་ཡོད་རེད། རྣམ་གྲོལ་ལས་ཉམས་པ་མེད་ཡོང་དུས་ཙང་ནས་རྣམ་པར་གྲོལ་བའི་གི་དེ་ནས་དེ་དང་དེ་ད། བྱང་ཆུབ་མཐོང་བའི་གི་ཡེ་ཤེས། རྣམ་གྲོལ་གྱི་ཡེ་ཤེས་ཟེར་གྱི་རེད་བ། འོ་ཡེ་ཤེས་དེ་ལས་དེ་ནས་ཉམས་པ་མེད་ཡོང་གི་ཡོད་རེད། ད་དེ་འདྲ་བོ་རྣམ་པ་དྲུག་པོ་གང་ཡིན་པ་དེ་ལ་དེ་ནི་དེ་དང་དེ་རྟོགས་པས་བསྡུས་པ་རྣམ་པ་དྲུག་ཟེར་ནས་གསུངས་པ་རེད། ཡོངས་སུ་ཉམས་པ་མེད་པ་ཡང་དག་པར་འགྱུར་བ་དང་། དེ་ནས་དེའི་བཞིན་དུ་ཐུན་མོང་མ་ཡིན་པའི་ཕྲིན་ལས་མཛད་པ་ཡང་དག་པར་འགྱུར་བ་དང་གསུངས་འདུག་ད་སྡེ་ཚན་གསུམ་པ་ཕྲིན་ལས་ཀྱིས་བསྡུས་པ་རྣམ་པ་གསུམ་ཟེར་ཡ་དེ་རེད། ཕྲིན་ལས་ཀྱིས་བསྡུས་པ་རྣམ་པ་གསུམ་ཟེར་ཡོང་དུས་ཙང་ནས་དཔེར་ན་ཉན་ཐོས་དགྲ་བཅོམ་ལ་སོགས་པ་འདྲ་བོ་གཅིག་ཡིན་ན། ད་ ད་ལུས་ངག་ཡིད་གསུམ་གྱི་བྱ་བ་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་སྐབས་རེ་སྐབས་རེ་ལ་དགེ་བའི་གི་བྱ་བ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་ཉན་ཐོས་དགྲ་བཅོམ་པ་དེ་ཚོ་དེ་ཤེས་སྒྲིབ་དེ་ཚོ་ཅིག་ཡོངས་སུ་རྫོགས་པ་ཟད་མ་ཐུབ་ཡོང་དུས་ཙང་ནས་མཚམས་རེ་མཚམས་རེ་ལུས་ངག་གི་ལས་དེ་ཚོ་དེ་ལུང་མ་བསྟན་གྱི་རང་བཞིན་ལ་དེ་ནས་ལྷུང་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་གསུངས་པར། སངས་རྒྱས་ལ་དེ་འདྲ་མེད་པར་དུས་དང་རྣམ་པ་ཀུན་ཏུ་སངས་རྒྱས་ཀྱི་མཛད་པ་གང་འདྲ་ཅིག་ཡིན་ན་ཡང་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་ཀྱི་རྗེས་སུ་འཇུག་པ་ཅན་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས། འོ་ད་དེའི་རྒྱུ་མཚན་གྱིས། དཔེར་ན་སྐུ་ཡི་མཛད་པ་འདྲ་བྱས་ན་ཡེ་ཤེས་སྔོན་དུ་འགྲོ། ཡེ་ཤེས་ཀྱི་རྗེས་སུ་འབྲང་འགྲོ་གི་ཡོད་རེད། གསུང་གི་མཛད་པ་འདྲ་བྱས་ན་ཡེ་ཤེས་སྔོན་དུ་འགྲོ་བ་དང་ཡེ་ཤེས་དང་ལྷན་ཅིག་ཏུ་སྦྱོར་ཡོང་གི་ཡོད་རེད། དེ་ནས་དེ་དང་དེ་ད་ཐུགས་ཀྱི་མཛད་པ་འདྲ་བྱས་ན་ཡེ་ཤེས་སྔོན་དུ་འགྲོ་བ། ཡེ་ཤེས་དང་ལྷན་ཅིག་ཏུ་སྦྱོར་བ། ཡེ་ཤེས་ཀྱི་རྗེས་སུ་འབྲང་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་སངས་རྒྱས་ཀྱི་མཛད་པ་གང་འདྲ་ཅིག་ཡིན་ན་དགེ་བ་ཁོ་ན་མ་གཏོགས་པའི་དེ་ནས་མི་དགེ་བ་དང་ག་བ་ག་བ་དེ་ནས་ལུང་མ་བསྟན་གྱི་དེ་ནས་ལས་དེ་འདྲ་ཡང་འགྱུར་གི་མ་རེད། འོ་ད་དེ་ལྟ་བུ་དེ་ནས་དེ་དང་དེ་འཕྲིན་ལས་གསུམ་པོ་གང་ཡིན་པ་དེ་ལ་འཕྲིན་ལས་ཀྱིས་བསྡུས་པ་རྣམ་པ་གསུམ་གསུངས་པར། སྐུ་ཡི་འཕྲིན་ལས། གསུང་གི་འཕྲིན་ལས། ཐུགས་ཀྱི་འཕྲིན་ལས་གསུམ་པོ་དེ་ཡེ་ཤེས་ཀྱི་རྩིས་ཟིན་པ་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་རེད། དེ་དེ་ནས་འཕྲིན་ལས་ཀྱིས་བསྡུས་པ་རྣམ་པ་གསུམ། ད་དེ་ནས་ཡེ་ཤེས་ལ་གནས་པ་ཐུན་མོང་མ་ཡིན་པ་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་གསུངས་ན། ད་ཡེ་ཤེས་ལ་གནས་པ་ཐུན་མོང་མ་ཡིན་པ་ཟེར་ཡ་འདི་གི་དེ་ནས་མཁྱེན་པས་བསྡུས་པའམ་ཡེ་ཤེས་ཀྱིས་བསྡུས་པ་རྣམ་པ་གསུམ་ཟེར་གྱི་ཡོད་རེད། དཔེར་ན་འདི་གསུངས་འདུག་བ། དགྲ་བཅོམ་པ་འདྲ་ཅིག་ཡིན་ན། ད་ང་རང་ཚོ་ད་ཡིན་ཁར་དེ་ཉན་ཐོས་དགྲ་བཅོམ་དེ་ཚོ་འདྲ་ཅིག་ཡིན་ན་ཡང་འདས་པའི་དུས་ལ་ཡག་ཅིག་ཡེ་ཤེས་དེ་འཇུག་ཡོང་དུས་ཙང་ནས་ཡང་ན་ཆགས་ཡང་ན་ཐོབ། དེ་ནས་དེ་བཞིན་དུ་མ་འོངས་པའི་དུས་ལ་མར་བལྟ་ཡོང་དུས་ཙང་ནས་ཡང་ན་ཆགས་ཡང་ན་ཐོབ། ད་ཅིག་གལ་སྲིད་དཔེར་ན་ཆགས་པ་ཉོན་མོངས་པའི་སྒྲིབ་པ་ལས་གྲོལ་སོང་བ་ཡིན་དུས་མ་ཆགས་པ་ཡིན་ན་ཡང་ཐོབ་པ་ཤེས་བྱའི་སྒྲིབ་པ་ལས་མ་གྲོལ་སོང་བ་ཡིན་དུས་ཙང་ནས་ཐོབ་བསྡད་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། སྤྱིར་བཏང་ཆགས་ཐོབ་ཟེར་ཡོང་དུས་དཔེར་ན་ང་རང་ཚོ་གི་དེ་ནས་ཅིག་ཤེས་པ་འདྲ་བོ་ཅིག་ཡུལ་ལ་འཇུག་ཡོང་བའི་སྐབས་སུ། དེ་ནས་ཡུལ་བཟང་པོ་ལྟ་བུ་ཅིག་ལ་དམིགས་ཡོང་བའི་ཚེ་ན་དེ་ལ་དཔེ་ཆགས་ཤིང་ཞེན་ནས་མུ་མཐུད་ནས་དེའི་སྒང་གནས་ཡ་འདྲ་བོ་ཅིག་ད་བློ་ཅིག་སླེབས་ཡོང་གི་རེད་བ། དེ་ལ་དེ་ནས་ཆགས་པ་ཟེར་གྱི་རེད། དེ་ཐོབ་པ་ཟེར་དུས་གང་འཚམ་སོང་དུས་དེ་ནས་ཡུལ་དེ་གི་གཞན་དབང་དུ་གྱུར་ནས་ང་ཚོ་གི་སེམས་དེ་རང་དབང་མེད་པར་ཡུལ་གྱི་ཕྱོགས་སུ་དེ་ནས་འགྲོ་བ་དེ་ལ་ཐོབ་པ་ཟེར་གྱི་རེད། དཔེར་ན་དེ་ནས་ལྡུམ་བ་ར་ཟེར་ཡ་དེ་གི་བཞག་བཞག་པའི་གི་དེ་ནས་རྒྱ་ཐག་དེ་ནས་ཟླ་བ་བར་ཐག་དེ་འདྲས་ཁང་པའི་ནང་ལ་དེ་ནང་དེ་ནས་འབུ་ཅིག་ཚུད་སོང་བ་ཡིན་ན། ད་དང་པོ་དེ་ན་ཅིག་ཟ་རྒྱུ་འཐུང་རྒྱུ་འདུག་བསམ་ཅིག་འགྲོ་ཡོང་གི་ཡོད་རེད། དེ་ནང་ཅིག་ཚུད་སོང་དུས་ཙམ་ན་ཚུར་ཐར་གྱི་མི་འདུག་བ། དེ་ནང་བཞིན་ཆགས་པ་དང་ཐོབ་པ་རྣམ་པ་གཉིས་པོ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རྣམ་པ་གཉིས་ལ་སྦྱར་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆགས་ཐོབ་ཀྱི་སྒྲིབ་པ་རྣམ་པ་གཉིས་ཆར་དེ་ཡོངས་སུ་རྫོགས་པ་ཟད་སོང་བ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཡེ་ཤེས་དེ་འདས་པ་ལ་འཇུག་ཡོང་དུས་ཙང་ནས་འདས་པའི་དུས་ལ་མ་ཆགས་མ་ཐོབ་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ་ཟེར། ང་ཚོ་ནམ་རྒྱུན་བཀའ་འགྱུར་དང་ད་འབུམ་དུ་ཀློག་དུས་མང་པོ་འདུག་བ། མ་འོངས་པའི་དུས་ལ་མ་ཆགས་མ་ཐོབ་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ། ད་ལྟ་བའི་དུས་ལ་མ་ཆགས་མ་ཐོབ་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ་ཟེར་ནས་གསུངས་འདུག་བ། དེ་ནས་ཆགས་པའི་སྒྲིབ་པ་དང་ཐོབ་པའི་སྒྲིབ་པ་ལས་གྲོལ་སོང་བ་ཡིན་དུས་ཙང་ནས་དེ་ད་ལྟ་འདི་ད་ཡེ་ཤེས་ཀྱིས་བསྡུས་པ་རྣམ་པ་གསུམ་ཟེར་ན། ད་དེ་འདྲ་བོ་སྡེ་ཚན་རྣམ་པ་བཞི། ད་རེ་རེ་ལ་དེ་ནས་དང་པོ་གཉིས་ལ་དྲུག་དྲུག་ཕྱི་མ་གཉིས་ལ་གསུམ་གསུམ་བྱས་ཡོང་དུས། འོ་དེ་འདྲའི་གི་དེ་ནས་ད་ལྟ་འདི་18་པོ་གང་ཡིན་པ་དེ་ལ་མ་འདྲེས་པ་18་ཟེར་ནས་དེ་ནས་གསུང་དགོས་རེད། ཞེས་པ་རེད། ཞེས་བྱ་བ་སྔ་མ་བཞིན་ནོ། ད་དེ་ནས་ད་ལྟ་འདི་19་པ་དེ་རེད། ད་ཡོན་ཏན་སྡེ་ཚན་19་པ་དེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར། ད་རྣམ་མཁྱེན་ཟེར་ཡ་དེ་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་གང་ཞེ་ན། དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ། ད་འདི་ཡང་དེ་ནས་བསམ་གཏན་བཞི་པ་རབ་མཐའི་གི་ཏིང་ངེ་འཛིན་གྱིས་བསྡུས་པ་ཡིན་པ་རེད། དེ་ནས་དམིགས་ཡུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཡིན་པ་རེད། རྣམ་པའི་གི་དབང་དུ་བྱས་ཡོང་དུས་ཙང་ནས་སྐད་ཅིག་མ་གཅིག་ལ་དེ་ནས་མཁྱེན་པའི་གི་ཡེ་ཤེས་ཡིན་དགོས་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ། དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ། ད་མདོར་ན་དེ་ནས་ཤེས་བྱའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་དེ་འདྲའི་གི་ཆོས་ཐམས་ཅད་ཀྱི་ངོ་བོ་དང་ཁྱད་པར་དང་མཚན་ཉིད་དང་རབ་དབྱེ་ལ་སོགས་པ་དེ་ཐམས་ཅད་དེ་ཆགས་པ་དང་ཐོགས་པ་མེད་པ་དུས་སྐད་ཅིག་མ་གཅིག་ལ་མཁྱེན་པའི་གི་ཡེ་ཤེས་གང་ཡིན་པ་དེ་ལ་དེ་རྣམ་མཁྱེན་ཟེར་ནས་ད་གསུང་དགོས་རེད་ཞེས་པ་རེད། ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་པོ་དེ་ལ་དེ་ད་ལྟ་འདི་ད་རྣམ་མཁྱེན་ཟེར་ནས་དེ་ནས་གསུངས་པ་ཡིན་པ་རེད་ཟེར། ཆོས་རྣམས་སོ་གསུངས། ད་དེ་བར་དུ་དེ་ནས་དེ་དང་དེ་ཡོན་ཏན་སྡེ་ཚན་19་པོ་དེ་བཤད་པ་རེད། ད་འདི་ནས་མར་སྒྲུབ་ཚུལ་བཤད་ཡོང་གི་ཡོད་རེད། ད་ཡོན་ཏན་དེ་རྣམས་ག་འདྲ་བྱས་ནས་སྒྲུབ་དགོས་རེད་ཟེར་ཡ་དེ། ཡོན་ཏན་དེ་རྣམས་ཇི་ལྟར་མངོན་པར་སྒྲུབ་ཅེ་ན། ད་ཡོན་ཏན་གོང་དུ་བཤད་པའི་ཡོན་ཏན་སྡེ་ཚན་19་པོ་དེ་ལ། ཕྱི་ནང་ཐུན་མོང་གི་ཡོན་ཏན་ཡིན་པ་གཅིག། དེ་ནས་ནང་པའི་གི་ཡོན་ཏན་ཁོ་ན་ཡིན་པ་ལ་ཡང་གཅིག་ཉན་ཐོས་དང་ཐེག་པ་འོག་མ་ལ་སོགས་པ་དེ་དང་ཐུན་མོང་ཡིན་པའི་གི་ཡོན་ཏན་གཅིག། དེ་ནས་སངས་རྒྱས་ཁོ་ནའི་གི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པ། ད་དེ་འདྲ་བྱས་ནས་སྡེ་ཚན་རྣམ་པ་གསུམ་དེ་འདྲ་ཅིག་ཡོང་གི་རེད་བ། དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་ནས་ད་སྒྲུབ་ཚུལ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་ག་རེ་གསུངས་པ་རེད་ཟེར་ན། ད་དང་པོ། ཡོན་ཏན་གང་ཞིག་གང་ལ་བསྟེན་ཚུལ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཕྱི་རོལ་པའམ། ཉན་ཐོས་སམ་བྱང་ཆུབ་སེམས་དཔའ་ཡང་རུང་སྟེ་གསུངས་འདུག་བ། དེ་གསུངས་དུས་ཙང་ནས་ཡོན་ཏན་སྒྲུབ་པ་པོ་གི་གང་ཟག་གི་དབང་དུ་བྱས་པ་ཡིན་ན། ད་ཁ་སང་ཡོན་ཏན་སྡེ་ཚན་19འི་ནང་ལ་གང་ཟག་ཕྱི་རོལ་མུ་སྟེགས་པའི་རྒྱུད་ལ་ཡོད་པའི་ཡོན་ཏན་དེ་འདྲ་ཡང་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཕྱི་རོལ་པའམ། དེ་བཞིན་དུ་དེ་ནས་ནང་པའི་གི་ཉན་ཐོས་ཀྱི་རྒྱུད་ལ་ཡོད་པ་ཡོད་རེད། ད་ཉན་ཐོས་དེ་མཚོན་པར་བྱེད་པ་ཙམ་རེད། དེ་ལ་མཉམ་དུ་རང་རྐྱར་བརྩི་དགོས་རེད། ཉན་ཐོས་སམ། དེ་ནས་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཡང་རུང་སྟེ། འོ་དེ་འདྲ། ད་དེ་ཡིན་དུས་དེ་འདྲའི་གི་ཡོན་ཏན་དེ་ཚོ་ཕྱི་ནང་ཐུན་མོང་གི་ཡོན་ཏན་དེ་ཚོ་རེད། ཕྱི་ནང་ཐུན་མོང་གི་ཡོན་ཏན་དེ་ཚོ་དེ་དེ་ནས་ད་ལྟ་འདི་ག་རེ་ལ་བརྟེན་ནས་སྒྲུབ་དགོས་རེད་ཟེར་ན། དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་པ་རྣམས་མངོན་པར་སྒྲུབ་བོ་ཟེར་ཏེ། ད་དག་པའི་བསམ་གཏན་བཞི་ལ་བརྟེན་ནས་ཟེར་ཏེ་རེད། དག་པའི་བསམ་གཏན་བཞི་ལ་གསུངས་དུས་ཙང་ནས་ད་ལྟ་འདི། སྙོམས་འཇུག་ཉོན་མོངས་ཅན་མ་ཡིན་པར་སྙོམས་འཇུག་དག་པ་བ་ཟེར་གསུངས་ཡོང་གི་ཡོད་པ་ནམ་རྒྱུན། འོ་དེ་རེད། སྙོམས་འཇུག་ཉོན་མོངས་ཅན་འདྲ་བྱས་ན་ཡོན་ཏན་སྒྲུབ་པའི་རྟེན་མ་རེད། དེ་བྱེད་དུས་ཙང་ནས་ཡང་དག་པའི་སྙོམས་འཇུག་ཡང་ཟག་མེད་མ་རེད། ད་འདི་སྙོམས་འཇུག་དག་པ་བ་ཟེར་ཡ་དེ་རེད། ཟག་བཅས་ཀྱི་བསམ་གཏན་དག་པ་བ་དེ། བཅོས་མིན་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་ཟེར་གསུངས་དེ་ད་སྙོམས་འཇུག་ལྟ་བུ་དེ་འདྲ་ཞིག་ཡིན་དགོས་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དག་པ་བའི་བསམ་གཏན་བཞི་ལ་བརྟེན་ཏེ་གསུངས་འདུག་བསམ་གཏན་བཞི་པོ་གང་རུང་ལ་བརྟེན་ནས་གསུངས་པ་རེད། ད་བསམ་གཏན་དང་པོའི་དངོས་གཞི། ཡང་ན་དེ་ནས་གཉིས་པའི་དངོས་གཞི། ཡང་ན་གསུམ་པའི་དངོས་གཞི། ཡང་ན་བཞི་པའི་དངོས་གཞི་གང་རུང་ལ་བརྟེན་ནས་དེ་ནས་སྒྲུབ་དགོས་རེད། ད་དེ་དེ་ནས་ད་ལྟ་འདི་དེ་འདྲའི་གི་ཡོན་ཏན་ཐུན་མོང་བ་དེ་ག་རེ་རེད་ཟེར་ན། ཚད་མེད་པ་རྣམ་པ་བཞི་པོ་དེ་རེད་ཟེར་དེར། ཚད་མེད་པ་རྣམས་མངོན་པར་སྒྲུབ་བོ། དེ་བྱེད་དུས་ཙང་ནས་ཚད་མེད་བཞི་པོ་འདྲ་ཅིག་ཡིན་ན་ཕྱི་རོལ་པ་ལ་ཡང་ཡོད་ཆོག་པ། ཉན་ཐོས་ལ་ཡང་ཡོད་ཆོག་པ། བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཡོད་ཆོག་པ་དེ་འདྲ་ཅིག་རེད་གསུངས་པ། དེ་བྱེད་དུས་ཙང་ནས་ཚད་མེད་བཞི་པོ་ཡིན་ན་ད་ལྟ་འདི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་དགའ་བ་ཚད་མེད་བཏང་སྙོམས་ཚད་མེད་ཟེར་ཡ་འདི་ང་ཚོ་ནམ་རྒྱུན་ཅིག་ད་མན་ངག་གི་ལུགས་ཀྱི་ཟེར་ན་འདྲ་ཅིག་ཕར་བསམ་བློ་བཏང་ཡོང་དུས་ཙང་ནས་ཚད་མེད་བཞི་ཟེར་དུས་བྱམས་པ་ཚད་མེད་ཟེར་དུས་དཔེར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་པ་ཟེར་གསུང་གི་རེད་བ། དེ་མ་རེད། སྤྱིར་བཏང་ཚད་གཞི་ཡོད་རེད། བྱམས་པ་ཚད་མེད་ཟེར་དུས་བྱམས་པ་ཚད་མེད་ཟེར་ཡ་དེ་སྒོམ་ས་དེ་ཅིག་འདོད་ཁམས་པའི་སེམས་ཅན་ཁོ་ན་ལ་དམིགས་ཡོང་བ་ལྟ་བུ་དེ་འདྲ་ཅིག་རེད། སྤྱིར་བཏང་ཚད་ཡོད་རེད། ཡིན་ན་ཕར་རྒྱ་ཨོ་ཙི་ཆེན་པོ་ཡིན་དུས་ཙང་ནས་ཚད་མེད་ཟེར་ནས་མིང་བཏགས་པ་རེད་བ། འབྲས་བུ་ཚད་མེད་པ་ཐོབ་ཡོང་ཡིན་པའི་རྒྱུ་མཚན་དང་ཁོ་རང་གི་དམིགས་པ་ཚད་མེད་པ་ཡིན་པའི་རྒྱུ་མཚན་ངོས་ནས་ཚད་མེད་ཟེར་ལབ་པ་རེད་གསུངས་རེད་བ། དངོས་གནས་བྱས་ན་ཚད་གཞི་ཅིག་ཡོད་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ཚད་མེད་བཞི་པོ་དེ་ཡང་ཕྱི་ནང་ཐུན་མོང་གི་ཡོན་ཏན་དེ་འདྲ་རེད། དེ་བྱེད་དུས་ཙང་ནས་ཕྱི་རོལ་པ་རྟེན་གྱི་གང་ཟག་ཕྱི་རོལ་པ་ཡིན་ན་འདྲ། ཉན་ཐོས་ཡིན་ན་འདྲ། བྱང་ཆུབ་སེམས་དཔའ་ཡིན་ན་འདྲ། དེ་ཚོ་གི་དེ་ནས་ཐུན་མོང་གི་ཡོན་ཏན་སྒྲུབ་ཡོང་དུས་ཙང་ནས་རྟེན་ག་རེ་ལ་བརྟེན་ནས་དགོས་ཟེར་ན། བསམ་གཏན་བཞི་པའི་གི་བསམ་གཏན་བཞི་པོ་ད་གང་རུང་གི་དངོས་གཞི་དག་པ་བ་ལ་བརྟེན་དགོས་རེད། དེ་ལ་བརྟེན་ནས་ཡོན་ཏན་ག་རེ་སྒྲུབ་དགོས་ཟེར་ན་ཚད་མེད་པ་མངོན་པར་སྒྲུབ་བོ། ད་ཕྱི་ནང་ཐུན་མོང་གི་ཡོན་ཏན་ཡིན་ན་ཚད་མེད་བཞི་ཁོ་ན་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་མ་རེད་གསུངས་པ་རེད། ཚད་མེད་རྣམས་ཇི་ལྟ་བ་དེ་བཞིན་དུ། མངོན་པར་ཤེས་པ་ལྔ་ཡང་དེ་བཞིན་ནོ་གསུངས་པ། ད་མངོན་ཤེས་ལྔ་ཟེར་དུས་རྫུ་འཕྲུལ་གྱི་མངོན་ཤེས་དང་མིག་གི་མངོན་ཤེས་དང་། དེ་ནས་ད་ལྟ་འདི་རྣ་བའི་མངོན་ཤེས་དང་གཞན་སེམས་ཤེས་པའི་མངོན་ཤེས། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ཡ་ད་དེ་འདྲའི་གི་མངོན་ཤེས་དང་པོ་ལྔ་པོ་དེ་ཐུན་མོང་གི་དེ་ནི་མངོན་ཤེས་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་ཕྱི་ནང་ཐུན་མོང་གི་ཡོན་ཏན་གྱི་སྡེ་ཚན་དེ་ལ་ཚད་མེད་ཀྱི་སྡེ་ཚན་དེ་དང་མངོན་ཤེས་ཀྱི་སྡེ་ཚན་ནི་དེ་ནི་མངོན་ཤེས་དང་པོ་ལྔ་པོ་དེ་ཡིན་པ་ད་འདི་གསལ་བོ་བསྟན་རེད། ལྔ་ཡང་དེ་བཞིན་ནོ། འོ་ཡ། ད་དེ་བྱས། ད་དེ་ནས་ཡོན་ཏན་སྡེ་ཚན་ག་ཚོད་ལྷག་སོང་ཟེར་ན། 19འི་ནང་ནས་གཅིག་དང་ཕྱེད་ཀ་འདྲ་བོ་ད་འགྲོ་ཚར་སོང་ཨ། ད་17དང་ཕྱེད་ཀ་ལྷག་ཡོད་ངོས་རེད་བ། ཡོན་ཏན་སྡེ་ཚན་17དང་ཕྱེད་ཀ། དེ་ཡིན་དུས་དེ་འདྲའི་གི་ཡོན་ཏན་སྡེ་ཚན་17དང་ཕྱེད་ཀ་པོ་དེ་ད་ཕྱི་རོལ་མུ་སྟེགས་པ་ལ་མེད་པ་ནང་པ་ཁོ་ནའི་གི་དེ་ནས་ཁྱད་ཆོས་འདྲ་བོ་ཅིག་སྦྱར་ནས་གསུངས་ཡོང་གི་ཡོད་རེད། ཡོན་ཏན་ལྷག་མ་རྣམས་ནི་ཉན་ཐོས་སམ་བྱང་ཆུབ་སེམས་དཔའམ་དེ་བཞིན་གཤེགས་པ་རྣམས་རུང་སྟེ། ད་དེ་བྱེད་དུས་ཙང་ནས། ཚད་མེད་བཞི་དང་མངོན་ཤེས་ལྔ་པོ་དེ་ཕྱི་ནང་ཐུན་མོང་གཉིས་ཀ་གི་ཐུན་མོང་གི་ཡིན་པར། ད་དེ་མ་ཡིན་པའི་གི་དེ་ནས་ད་ལྟ་འདི་མངོན་ཤེས་ཀྱི་ནང་ནས་མངོན་ཤེས་དྲུག་པ་ཟག་མེད་ཀྱི་མངོན་ཤེས་དེ་ལྷག་སོང་། ཟག་པ་ཟད་པའི་མངོན་ཤེས་ཟེར་ཡ་དེ། དེ་འདྲ་བོ་མངོན་ཤེས་དེ་དང་དེ་ནས་རྣམ་ཐར་དང་ཟད་པར་དང་ཟིལ་གནོན་ལ་སོགས་པ་ལྟ་བུ་དེ་འདྲའི་གི་ཡོན་ཏན་འདྲ་བོ་ཅིག་ཡིན་ན་ཕྱི་རོལ་མུ་སྟེགས་པ་གི་དེ་ནས་འགྲུབ་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ནང་པའི་གི་དེ་ནས་ཡིན་བསྡད་པ་ལྟ་བུ་རེད། ད་ནང་པ་དེ་ལ་ཡང་ཡོན་ཏན་དེ་ལ་ཐུན་མོང་ཉན་ཐོས་ལ་སོགས་པ་དང་ལྷན་ཅིག་ཏུ་ཡོད་པ་དང་ཐུན་མོང་མ་ཡིན་པ་སངས་རྒྱས་ལ་ཡོད་པ་དེ་འདྲ་ཡིན་དུས་ཙང་ནས་ཡང་ཐུན་མོང་དུ་ཡོད་པ་དེ་བཤད་ཡོང་གི་ཡོད་རེད། སྒྲུབ་པ་པོ་རྟེན་གྱི་གང་ཟག་ཉན་ཐོས་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའ་ཡིན་ན་ཡང་འདྲ། དེ་བཞིན་གཤེགས་པ་ཡིན་ན་ཡང་རུང་སྟེ། ད་དེ་ཚོ་ཚང་མའི་གི་ད་ལྟ་འདི་ཐུན་མོང་བའི་ཡོན་ད་ལྟ་ནང་པ་ཐུན་མོང་གི་ཡོན་ཏན་འདྲ་བོ་ཅིག་ཡིན་ན། དེ་ནས་རྟེན་བསམ་གཏན་ག་རེ་ལ་བརྟེན་དགོས་ཟེར་ན། ད་བསམ་གཏན་བཞི་པ་རབ་མཐའ་ལ་བརྟེན་དགོས་རེད་གསུངས་པ་རེད། རབ་ཀྱི་མཐར་ཕྱིན་པའི་བསམ་གཏན་བཞི་པ་ལ་བརྟེན་ནས་མངོན་པར་སྒྲུབ་བོ། ད་བསམ་གཏན་བཞི་པ་རབ་མཐའ་ལ་བརྟེན་དགོས་རེད་ཟེར་ཡ་དེ་རེད། ད་དེ་གསུངས་དུས་ཙང་ནས་འདི་བསམ་གཏན་བཞི་པ་རབ་མཐའ་ལ་བརྟེན་ནས་སྒྲུབ་ཀྱི་རེད་ཟེར་ཡ་འདི། གཙོ་ཆེ་བ་དེ་ཉན་ཐོས་དང་བྱང་ཆུབ་སེམས་དཔའ་རྣམས་ལ་གསུངས་བཞག་པ་ཡིན་པ་རེད། མ་གཏོགས་པའི་སངས་རྒྱས་འདྲ་བོ་ཅིག་ཡིན་ན་འབད་པ་དང་རྩོལ་བའི་སྒོ་ནས་བསམ་གཏན་བཞི་པ་རབ་མཐའ་ལ་བརྟེན་ནས་དེ་ནས་ཅིག་ཟག་ཟད་ཀྱི་མངོན་ཤེས་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་དེ་ནས་དེ་དང་དེ་རྣམ་ཐར་དང་ཟད་པར་ལ་སོགས་པ་དེ་འདྲ་སྒྲུབ་དགོས་ཀྱི་ཡོད་མ་རེད། སངས་རྒྱས་དེ་བཞེད་པ་ཙམ་གྱི་སྒོ་ནས་མངོན་དུ་གྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ད་བརྟེན་སའི་གི་གཞི་འདྲ་བོ་དེ་བསམ་གཏན་བཞི་པ་རབ་མཐའ་ཆགས་ཡོང་གི་ཡོད་ས་རེད། འོ་ད་དེ་འདྲ་བྱས་ནས་དེ་ནས་སྒྲུབ་དགོས་རེད་ཟེར་ཡ་དེ་རེད། ད་འདི་ནས་མ་དེ་ནས་དེ་ཇི་ལྟར་སྒྲུབ་ཚུལ་བཤད་ཡོང་གི་ཡོད་རེད། དེ་ཡང་ཅིའི་ཕྱིར་ཞེ་ན་གསུངས་འདུག་བ། ག་རེ་བྱས་ནས་དེ་ནས་ཡོན་ཏན་ ཐམས་ཅད་དེ་བསམ་གཏན་ལ་བརྟེན་ནས་ག་རེ་བྱས་ནས་འགྲུབ་དགོས་ཀྱི་ཡོད་རེད། བསམ་གཏན་ལ་བརྟེན་ནས་ཇི་ལྟར་རྣམ་པ་བཞིན་དུ་ལན་མང་དུ་ཡིད་ལ་བྱེད་པ་ཡིན་པའི་ཕྱིར་རོ་ཞེས་སོ། ད་བསམ་གཏན་བཞི་པ་རབ་མཐའ་ལ་བརྟེན་ནས་ག་འདྲས་བྱས་ནས་དེ་ནས་འགྲུབ་དགོས་ཀྱི་རེད། སྤྱིར་བཏང་གི་དེ་ནས་ཅིག་ཡོན་ཏན་དེ་ཚོ་དེ་བསམ་གཏན་གྱི་དངོས་གཞི་གི་ས་མ་ཡིན་པ་གཞན་གྱི་དོན་དུ་ག་རེ་བྱས་ནས་འགྲུབ་ཆོག་གི་མ་རེད་ཟེར་ཡ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས། ད་འདི་ཚོ་དེ་སྤྱིར་བཏང་རིགས་པའི་སྒོ་ནས་སྒྲུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་ལུང་གི་སྒོ་ནས་དེ་ནི་གཙོ་བོ་སྒྲུབ་ཡོང་གི་ཡོད་རེད། གང་ཡིན་ཟེར་ན་མདོ་གི་ནང་ལ་བྱམས་པ་དང་ལྡན་པའི་སེམས་ཁོ་ན་འཁོན་མེད་པ་དང་འགྲན་ཟླ་མེད་པ་སྐྱུག་མེད་པ་གནོད་པ་མེད་པ་ལ་སོགས་པ་དེ་འདྲས་ཅིག་གསུངས་ཡོང་དུས་ཙང་ནས། ད་དེ་འདྲ་བོ་སེམས་ལ་འཁོན་འཛིན་མེད་པ་དང་སེམས་ལ་འགྲན་ཟླ་མེད་པ་དང་སེམས་ལ་ཉོན་མོངས་པའི་གི་གནོད་པ་མེད་པ་ད་དེ་འདྲས་ཀྱི་ཐོག་ནས་བྱམས་པ་སྒྲུབ་དགོས་གསུངས་ཡོང་དུས་ཙང་ནས། ད་དེ་འདྲ་བོ་དེ་བསམ་གཏན་གྱི་དངོས་གཞི་གི་སེམས་ཐོབ་པ་ལ་བརྟེན་ནས་ཡོང་གི་རེད་མ་གཏོགས་པའི་བསམ་གཏན་གྱི་དངོས་གཞི་གི་སེམས་མ་ཐོབ་པ་འདོད་ཁམས་པའི་གི་སེམས་འདྲ་བོ་ཅིག་ཡིན་ན། ད་དེའི་སེམས་དེ་སེམས་འཁོན་མེད་མཁན་དང་འགྲན་ཟླ་མེད་མཁན་དང་སྐྱུག་མེད་པ་ཟེར་ཡ་ད་དེ་འདྲའི་སྐྱོན་མེད་པ་དེ་འདྲ་ཅིག་ཆགས་ཐུབ་ཀྱི་མ་རེད་བ་གསུངས་པ་རེད། དེ་ཡིན་དུས་ཙང་ནས་མདོ་གི་ནང་ལ་ཡང་བྱམས་པ་སྒྲུབ་པའི་སེམས་དེ་ལ་ད་ཆ་རྐྱེན་དེ་འདྲ་ཅིག་ཚང་དགོས་རེད་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་མ་མཐའ་བྱམས་པ་ཚད་མེད་ལྟ་བུ་ཅིག་སྒྲུབ་སའི་གི་རྟེན་དེ་ལ་ཡང་བསམ་གཏན་གྱི་དངོས་གཞི་གི་སེམས་དེ་འདྲ་དགོས་ཀྱི་ཡོད་ན། དེ་ནི་ཡོན་ཏན་གཞན་དག་ཐམས་ཅད་དེ་ཅིག་དེ་ལས་གོང་ནས་ཁྱད་པར་དུ་འཕགས་པ་ཡིན་དུས་ཙང་ནས་བསམ་གཏན་ལ་བརྟེན་དགོས་དང་དགོས་ཟེར་ཡ་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས། དེ་ནས་བསམ་གཏན་ལ་བརྟེན་ནས་ཇི་ལྟར་རྣམ་པར་བཞག་པ་བཞིན་དུ་ལན་མང་དུ་ཡིད་ལ་བྱེད་པ་ཡིན་པའི་ཕྱིར་རོ། དེ་བྱེད་དུས་བསམ་གཏན་གྱི་དངོས་གཞི་གི་སེམས་ཐོབ་པ་ལ་བརྟེན་ནས་དེ་ནི་ང་རང་གིས་ཇི་ལྟར་འདོད་པ་ནང་བཞིན་དུ་ལན་མང་དུ་མང་དུ་ཡིད་ལ་བྱེད་རྒྱུ་སྒོམ་ནུས་ཀྱི་ཡོད་རེད། བསམ་གཏན་གྱི་དངོས་གཞི་གི་སེམས་མ་ཐོབ་ཚར་བ་ཡིན་ན་དེ་ནི་ཅིག་ཡང་ནས་ཡང་དུ་བྱམས་པ་དང་སྙིང་རྗེ་ལ་སོགས་པ་སྒོམ་དགོས་ན་ཡང་དེ་ནི་དཔེ་ཅིག་དཀའ་ལས་དེ་ག་ཚོད་རྒྱབ་ཐུབ་མ་རེད་གསུངས་པ་རེད། དེ་ཡིན་དུས་བསམ་གཏན་གྱི་དངོས་གཞི་སེམས་འདྲ་བོ་ཅིག་ཐོབ་ཟིན་པ་ཡིན་ན་དེ་ནི་བྱམས་པ་སྒོམ་ཡང་ལས་སླ་བོ་ཆགས་ཡོང་གི་ཡོད་རེད། ལས་སླ་བོ་ཆགས་ཡོང་དུས་ཙང་ཡང་ནས་ཡང་དུ་སྒོམ་གྱི་རེད། སྙིང་རྗེ་སྒོམ་ཡང་ཡང་ལས་སླ་བོ་ཆགས་ཡོང་གི་རེད། ལས་སླ་བོ་ཆགས་ཡོང་དུས་ཡང་ནས་ཡང་དུ་སྒོམ་གྱི་རེད་བ་ཟེར་དེ་རེད། འོ་ཡ། ལན་མང་དུ་ཡིད་ལ་བྱེད་པ་ཡིན་པའི་ཕྱིར་རོ། འོ་དེ་བྱས། ད་འདི་ནས་མ་དེ་ནས་དེ་དང་འདི། གོང་དུ་བཤད་ཟིན་པའི་གི་ཡོན་ཏན་སྡེ་ཚན་དེ་ཚོ་དེ། དེ་ནས་ད་ལྟ་འདི་ད། མཉམ་གཞག་དང་རྗེས་ཐོབ་ག་རེ་གི་དེ་ནས་ཁོངས་སུ་གཏོགས་ཀྱི་རེད་ཟེར་དེ་རེད། དེའི་དྲི་བ་རེད། དེ་ཡིན་དུས་ད་མཉམ་རྗེས་གཉིས་ཀྱི་ཡོན་ཏན་ནང་ལ་དེ་ནས་འདུ་འགྲོ་གི་རེད་ཟེར་ད་དེ་གསུངས་པ་རེད། དེ་ལ། ཡོན་ཏན་འདི་དག་ནི་རྣམ་པ་གཉིས་ཏེ། རང་གི་བྱ་བ་ལ་ཉེ་བར་གནས་པ་དང་གནས་པ་ལས་གྱུར་པའོ། རང་གི་བྱ་བ་ལ་ཉེ་བར་གནས་པ་གང་ཡིན་པ་དེ་དག་ནི་འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་ཀུན་རྫོབ་ཤེས་པའི་རང་བཞིན་དུ་བལྟའོ་གསུངས་པ། ད་དེ་བྱེད་དུས་ཙང་ནས་ད་ལྟ་གོང་དུ་བཤད་པའི་ཡོན་ཏན་སྡེ་ཚན་19་པོ་འདྲ་བོ་ཅིག་ཡིན་ན། ཡོན་ཏན་འདི་དག་ནི་གསུངས་སྡེ་ཚན་19་པོ་དེ་རེད་བ། སྡེ་ཚན་19་པོ་འདི་དག་ནི་རྣམ་པ་གཉིས་ཏེ་ཟེར་དུས་ཁོ་རྣམ་པ་གཉིས་ཀྱི་ཁོངས་སུ་ད་འདུ་འགྲོ་གི་རེད་ཟེར་ཡ་དེ་རེད། ག་རེའི་ཁོངས་སུ་འདུ་གི་རེད་ཟེར་ན། རང་གི་བྱ་བ་ལ་ཉེ་བར་གནས་པ་དང་གསུངས་འདུག་རང་གི་བྱ་བ་ལ་ཉེ་བར་གནས་པ་ཟེར་ཡ་འདི་རྗེས་ཐོབ་ཡིན་པ་རེད། རང་གི་བྱ་བ་ལ་ཉེ་བར་གནས་པ། ད་ཅིག་དཔེར་ན་བྱམས་པ་ཚད་མེད་ཀྱི་བྱ་བ་བྱེད་བཞིན་པའི་སྐབས། དེ་བཞིན་དུ་སྙིང་རྗེ་ཚད་མེད་ཀྱི་བྱ་བ་བྱེད་པའི་སྐབས། དེ་ནང་བཞིན་དུ་དེ་ནས་རྫུ་འཕྲུལ་སྟོན་པའི་སྐབས། འོ་ལ་སོགས་པ་དེ་ཚོ་འདྲ་ཅིག་ཡིན་ན། མཉམ་གཞག་དང་རྗེས་ཐོབ་གཉིས་ཀྱི་ནང་ནས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ད་ཅིག་རྗེས་ཐོབ་ཀྱི་གནས་སྐབས་ཀྱི་མཛད་པ་འཕྲིན་ལས་འདྲ་བོ་ཅིག་རེད་ཡོང་དུས་ཙང་ནས། རང་གི་བྱ་བ་ལ་ཉེ་བར་གནས་པའི་སྐབས་རྗེས་ཐོབ་ཀྱིས་བསྡུས་པ་དེ་འདྲ་ཡང་ཡོད་རེད་ཟེར་ཡ་དེ་རེད། གནས་པ་དང་། དེ་ནས་གནས་པ་ལས་གྱུར་པའོ་གསུངས་འདུག་ཡང་ཡོན་ཏན་ཁ་ཤས་ཁ་ཤས་དེ་འདྲ་ཅིག་ནི་ད་ལྟ་འདི། མཉམ་གཞག་གིས་བསྡུས་པ། ད་འདི་གནས་པ་ལས་གྱུར་པ་ཟེར་ཡོང་དུས་ཙང་ནས་མཉམ་གཞག་ལས་གྱུར་པ་ཟེར། མཉམ་གཞག་ལ་རྩེ་གཅིག་ཏུ་གནས་པ་ལ་བརྟེན་ནས་དེ་ནས་ཐོབ་པའི་ཡོན་ཏན་པའི་གི་ཡོན་ཏན་དེ་འདྲ་ཡང་ཡོད་རེད་གསུངས་པ། གནས་པ་ལས་གྱུར་པའོ་ཟེར། དེ་ནི་མཉམ་གཞག་གིས་བསྡུས་པ་ཡོད་རེད་ཟེར་ཡ་དེ་རེད། ད་དེ་ཡང་ག་འདྲ་རེད་ཟེར་ན། རང་གི་བྱ་བ་ལ་ཉེ་བར་གནས་པ་གང་ཡིན་པ་དེ་དག་ནི། ད་རང་གི་བྱ་བ་ལ་ཉེ་བར་གནས་པ་གང་ཡིན་པ་གསུངས་དུས་ཙང་ནས་ད་ལྟ་གོང་དུ་བཤད་པའི་ད་ལྟ་འདི། དེ་ནས་རྗེས་ཐོབ་ཀྱིས་བསྡུས་པའི་ཡོན་ཏན་གང་ཡིན་པ་དེ་རྣམས་ནི། རང་གི་བྱ་བ་ལ་ཉེ་བར་གནས་པ་གང་ཡིན་པ་དེ་རྣམས་ནི། དེ་ནི་འཇིག་རྟེན་པ་གི་ཡོན་ཏན་ཡིན་པ་དེ་འདྲ་ཡང་ཡོད་རེད་ལ། འཇིག་རྟེན་ལས་འདས་པའི་ཡོན་ཏན་དེ་འདྲ་ཡང་ཡོད་རེད་གསུངས་པ། དེ་དག་ནི་འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་ཀུན་རྫོབ་ཤེས་པའི་རང་བཞིན་དུ་བལྟའོ། དཔེར་ན་འཕགས་པའི་རྒྱུད་ལ་ཡོད་པ་ཡིན་ན་ཡང་། དེ་ནི་དེ་དག་འདི་རྗེས་ཐོབ་ཀྱི་སྐབས་སུ་ཡོད་པའི་དེ་ནི་ཡོན་ཏན་དེ་ཡིན་དགོས་རེད། དེ་ནི་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་ཡིན་ན་ནི་ད་འཇིག་རྟེན་པའི་གི་སྐབས་སུ་ཡིན་པ་དང་སྨོས་མ་དགོས་པ་རེད་བ་གསུངས་པ། དེ་དག་ནི་འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་ཀུན་རྫོབ་ཤེས་པའི་རང་བཞིན་དུ་དེ་ནི་བལྟ་བར་བྱའོ། དཔེར་ན་རྗེས་ཐོབ་སྒྱུ་མ་ལྟ་བུ་གི་དེ་ནི་སྤྱོད་པ་བསྐྱངས་བསྡད་པའི་སྐབས་ལ་དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་དེ་ནི་ད་ལྟ་འདི་ཀུན་རྫོབ་ཀྱིས་བསྡུས་པ་ཟེར་ན་འདྲ། རྗེས་ཐོབ་ཀྱིས་བསྡུས་པའི་དེ་ནི་ཡོན་ཏན་དེ་ཚོ་མངོན་དུ་གྱུར་ཡོང་གི་རེད་ཟེར་ཡ་དེ་རེད། དེ་ནས་གནས་པ་ལས་གྱུར་པ་གང་ཡིན་པ་དེ་དག་ནི་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱི་རང་བཞིན་བལྟའོ། ད་མཉམ་གཞག་གིས་བསྡུས་པ་དེ་ཚོ་དེ་ཡོན་ཏན་འདྲ་ཅིག་ཡིན་ན་ནི་འཇིག་རྟེན་ལས་འདས་པ་ཟག་མེད་ཀྱི་དེ་ནི་རང་བཞིན་ཡིན་པ་དེ་ནི་བལྟ་དགོས་རེད་ཟེར་ཡ་དེ་གསུངས་པ། རང་བཞིན་དུ་བལྟའོ་གསུངས། འོ་ད་དེ་གིས་མཉམ་རྗེས་གཉིས་སུ་བསྡུ་བ་ཟེར་ཡ་དེ་གསུངས་པ་རེད། ད་འདི་ནས་མར་དེ་ནས་གོང་དུ་བཤད་ཟིན་པའི་ཡོན་ཏན་སྡེ་ཚན་19་པོ་དེ་གི་རང་རང་སོ་སོ་གི་བྱེད་ལས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ཡ་དེ་གསུངས་ཡོང་གི། ད་བྱེད་ལས་བཤད་ཡོང་དུས་ཙམ་ན་བྱེད་ལས་19་ཡོད་དགོས་རེད་བ། ཁ་སང་ཡོན་ཏན་ཁོ་རང་སྡེ་ཚན་19་ཡོད་པ་ནང་བཞིན་དུ་བྱེད་ལས་དེ་ལ་ཡང་བྱེད་ལས་སྡེ་ཚན་19་ཡོད་དགོས་རེད། དེ་ནང་ནས་བྱེད་ལས་སྡེ་ཚན་དང་པོ་ཚད་མེད་པའི་གི་དེ་ནས་བྱེད་ལས་ཟེར་ཡ་དེ་རེད། ཚད་མེད་པ་རྣམས་ཀྱི་ལས་ཅི་མཛད་ཅེ་ན། མི་མཐུན་པའི་ཕྱོགས་སྤང་ངོ་། ཐུགས་བརྩེ་བར་གནས་པའི་བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པར་མཛད་དོ་གསུངས་པ་རེད། དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ཚད་མེད་བཞི་པོ་དེ་ལ་ཐུན་མོང་གི་ཡོན་ཏན་དང་། དེ་ནས་སོ་སོ་གི་ཡོན་ཏན་རྣམ་པ་གཉིས་ཡོང་གི་རེད། དེ་ཡིན་དུས་ཙང་ནས་དང་པོ་དེ་ནས་སོ་སོ་བའི་གི་ཡོན་ཏན་འདྲ་བོ་ཅིག་ཡིན་ན་མི་མཐུན་པའི་ཕྱོགས་སྤོང་ངོ་ཟེར་དེ་རེད། དཔེར་ན་བྱམས་པ་ཚད་མེད་ཀྱིས་རང་གི་མི་མཐུན་པའི་ཕྱོགས་གནོད་སེམས་སྤོང་ཡག་ལྟ་བུ། སྙིང་རྗེ་ཚད་མེད་དེ་གིས་རྣམ་པར་འཚེ་བ་སྤོང་ཡག་ལྟ་བུ། དགའ་བ་ཚད་མེད་དེ་གིས་ཕྲག་དོག་སྤོང་ཡག་ལྟ་བུ། བཏང་སྙོམས་ཚད་མེད་དེ་གིས་ཆགས་སྡང་སྤོང་ཡག་ལྟ་བུ། ད་དེ་འདྲ་ཞིག་གནང་ཡོང་གི་རེད་གསུངས་པ་རེད། རང་རང་གི་མི་མཐུན་པའི་ཕྱོགས་སྤངས། དེ་ནས་དེ་ཐམས་ཅད་ཀྱི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ནས་བཏང་སྙོམས་ཚད་མེད་བར་གྱི་ཚད་མེད་བཞི་ཀར་གྱི་ཐུགས་བརྩེ་བར་གནས་པའི་བསོད་ནམས་ཀྱི་ཚོགས་ཡོངས་སུ་ད་ཐམས་ཅད་ལ། དེ་ནས་བྱམས་པ་དང་སྙིང་རྗེ། བྱམས་པ་ཡིན་ན་ཡང་འདྲ། སྙིང་རྗེ་ཡིན་ན་ཡང་འདྲ། དགའ་བ་ཡིན་ན་བཏང་སྙོམས་ཡིན་ན་གང་ལྟར་སེམས་ཅན་བློས་མི་འདོར་བ། སེམས་ཅན་ཚོར་བརྩེ་བས་རྗེས་སུ་བཟུང་བའི་སྒོ་ནས་གནས་པ་ཡིན་པ་བྱེད་ལས་གཅིག་པ་རེད་དུ་ཡོད་རེད་ཟེར། བརྩེ་བར་གནས་པའི་བསོད་ནམས་ཀྱི་ཚོགས། ད་ཅིག་བསོད་ནམས་ཚོགས་གཉིས་ཀྱི་ནང་ན་དེ་ནི་བསོད་ནམས་ཀྱི་ཚོགས་ཀྱི་ངོ་བོ་ཉིད་དུ་གྱུར་པའི་ད་ཡོན་ཏན་དེ་འདྲ་ཞིག་ཆགས་ཡོང་གི་རེད། བསོད་ནམས་ཚོགས་གསོག་གི་དེ་ནི་བྱེད་ལས་ལྡན་གྱི་རེད་ཟེར། དེར་ཡོངས་སུ་རྫོགས་པར་མཛད་དོ། ད་དེ་ནས་དེ་ཙམ་གྱིས་མ་ཚད་སེམས་ཅན་ཡོངས་སུ་སྨིན་པར་མཛད་པའི་གི་མཛད་པ། འོ་ད་དེ་འདྲའི་ཡང་བྱུང་ཡོང་གི་རེད་གསུངས་པ་རེད། སེམས་ཅན་ཡོངས་སྨིན་བྱེད་པ། བྱམས་པ་དང་སྙིང་རྗེ་དང་དགའ་བ་དེ་ཚོ་གིས་དེ་ནས་ཅིག་གདུལ་བྱ་རྣམས་ཕར་ཡལ་བར་མི་འདོར་བར། གདུལ་བྱ་རྣམས་ཚུར་རྗེས་སུ་འཛིན་པར་བྱས་ནས་གདུལ་བྱ་བརྩེ་བས་སྐྱོང་ཡོང་དུས་ཙང་ནས་དེ་ནས་སེམས་ཅན་གྱི་རྒྱུད་དེ་འདྲ་སྨིན་པར་མཛད་པ་ཡང་གནང་ཡོང་གི་རེད། དེ་འདྲ་བོ་སྨིན་པར་མཛད་པ་ལ་དེ་ནས་ཅིག་སེམས་ལ་སྐྱོ་བ་མི་བྱེད་པ་ཕན་གྱི་ཡོད་ས་རེད། དཔེར་ན་དེ་ནས་སེམས་ཅན་ལོག་སྒྲུབ་བྱེད་མཁན་དེ་འདྲ་ཡོང་གི་རེད་བ། ལོག་པར་སྒྲུབ་མཁན་དེ་ཚོ་ལ་ཡང་ཅིག་ང་ཚོ་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲ་ཅིག་མེད་མཁན་གྱི་དབང་དུ་བྱས་ཡོང་དུས་དེ་ནས་ཕར་ཡག་པོ་ཅིག་བྱས། དེ་ནས་དེ་ལ་ཚུར་གནོད་ལན་རེ་བ་བྱས་སོང་བ་ཡིན་ན། དེ་ནས་ཐེངས་མ་གཉིས་པ་དེ་ལ་ད་ཕར་ཁོ་གནོད་ལན་ལ་གནོད་ལན་སྤྲད་ཡ་རང་རེད་མ་གཏོགས་པའི་རྟག་པར་བརྩེ་བས་རྗེས་སུ་འཛིན་གྱི་མ་རེད་བ། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་ལྟ་བུ་ཚད་མེད་བཞི་པོ་རྒྱུད་ལྡན་གྱི་གང་ཟག་འདྲ་བོ་ཅིག་ཡིན་ན། ཕན་བཏགས་ལན་དུ་གནོད་བྱེད་པ་ཡང་ལན་ཐུགས་རྗེ་ཆེན་པོ་བསྒོམ་ཟེར་ནས་གསུངས་པ་ནང་བཞིན་བྱེད་དུས་ཙང་ནས་ཕར་ཕན་བཏགས་པ་ཡིན་ན་དེ་ལ་ཚུར་གནོད་ལན་འདྲ་བོ་ཅིག་སྤྲད་ཡོང་བ་ཡིན་ན་ཡང་ད་དུང་དེ་ལ་དེ་ནས་སྙིང་རྗེ་དང་ད་ཅིག་དེ་ལ་སོགས་པའི་སྒོ་ནས་རྗེས་སུ་འཛིན་གྱི་རེད་མ་གཏོགས་པའི་སྐྱོ་བ་བྱས་ནས་ཕར་འདོར་འགྲོ་གི་མ་རེད་གསུངས་པ་རེད། དེ་ཡིན་དུས་ད་ཐུན་མོང་གི་བྱེད་ལས་དེ་རེད་ཞེས་པའི་དོན་རེད། མཛད་པ་ལ་མི་སྐྱོ་བའོ། ད་དེ་ནས་རྣམ་པར་ཐར་པ་སྡེ་ཚན་གཉིས་པ་རྣམ་ཐར་གྱི་སྡེ་ཚན་གྱི་དེ་ནས་ཡོན་ཏན་རེད། རྣམ་པར་ཐར་པ་རྣམས་ཀྱི་བྱེད་ལས་ཅི་ཞིག་བྱེད་ཅེ་ན། སྤྲུལ་པའི་ལས་མངོན་པར་འགྲུབ་པར་བྱེད་དོ། ད་སྤྲུལ་པའི་ལས་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི་ཁ་སང་ད་རྣམ་ཐར་བརྒྱད་ཀྱི་ནང་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་པ་ལྟ་བུ་དེ་ཚོ་འདྲ་ཅིག་ཡིན་ན་ནི། ས་ལ་སོགས་པ་དེ་ནི་གསེར་ལ་སོགས་པ་ལ་བསྒྱུར་ནས་སྤྲུལ་པའི་གི་ལས་མངོན་པར་འགྲུབ་པར་མཛད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྲུལ་པའི་ལས་མངོན་པར་འགྲུབ་ཟེར་ཡ་འདི་དེ་ནི་རྣམ་ཐར་དང་པོ་གཉིས་པོ་དེ་རེད། དེ་ནས་ད་ལྟ་འདི་དགེ་བ་སྒྲུབ་པ་ལ་ཀུན་ནས་ཉོན་མོངས་པར་མི་འགྱུར་རོ་ཟེར་ཡ་འདི་གི་ནི་ད་ལྟ་འདི་ད་སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ཡ་དེ་རེད། སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་དེ་གི། དེ་ནས་དགེ་བ་སྤྲུལ་པ་ལ། འདི་དགེ་བ་ཟེར་ཡ་དེ་ཡིད་དུ་འོང་བ་ལ་གོ་དགོས་ཀྱི་ཡོད་རེད། ཁ་སང་དེ་ནས་སྡུག་པ་ཡིད་དུ་འོང་བའི་རྣམ་པ་ཅན་དུ་སྤྲུལ་གསུང་གི་ཡོད་པ། དེ་ཡིན་དུས་ཙང་ནས་ཡིད་འོང་གི་དངོས་པོ་སྤྲུལ་བཞག་པ་དེ་ལ་ཀུན་ནས་ཉོན་མོངས་ཀྱི་བློ་དེ་ནས་མི་སྐྱེ་བ་བཟོ་ཡོང་གི་ཡོད་རེད། དགེ་བ་སྤྲུལ་པ་ལ་ཀུན་ནས་ཉོན་མོངས་པར་མི་འགྱུར་རོ། དེ་ཡིན་དུས་རྣམ་ཐར་གསུམ་པ་དེ་གི། ད་དེའི་མཇུག་ཏུ། དེ་ནས་གཟུགས་མེད་ཀྱི་རྣམ་ཐར་བཞི་ཡོད་པ། ནམ་མཁའ་མཐའ་ཡས་ཀྱི་རྣམ་ཐར་ལ་སོགས་པ་ནས་སྲིད་རྩེ་གི་རྣམ་ཐར་གྱི་བར་དུ་དེ་འདྲའི་གི་རྣམ་ཐར་རྣམ་པ་བཞི་པོ་གང་ཡིན་པ་དེ་ཡིས་ནི་ཞི་བའི་རྣམ་པར་ཐར་པ་ལ་མི་ཆགས་པའོ། དེ་གསུངས་དུས་ཙང་ནས་གཟུགས་ཀྱི་འདུ་ཤེས་པ་ཞི་བའི་གི་རང་བཞིན་ཅན་ལ་དེ་ནི་ཆགས་པ་སྤོང་བ། གཟུགས་ཁམས་གཟུགས་ཀྱི་འདུ་ཤེས་ཞི་བའི་གི་རང་བཞིན་ལ་དེ་ནི་ཡང་ཆགས་ཤིང་ཞེན་པ་སྤོང་བར་བྱ་བའི་ཆེད་དུ་དེ་ནི་གཟུགས་མེད་ཀྱི་རྣམ་ཐར་བཞི་པོ་དེ་གི་ད་བྱེད་ལས་དེ་རེད་གསུངས་པ། ཞི་བའི་རྣམ་པར་ཐར་པ་ལ་མི་ཆགས་སོ། དེ་ནི་དེ་བཞིན་དུ་ད་ལྟ་འདི་འགོག་པའི་སྙོམས་འཇུག་རེད། འགོག་པ་དེ་གིས་མོས་པའི་ཕྱིར་འཕགས་པའི་གནས་པ་མཆོག་ཏུ་རབ་ཏུ་ཞི་བའི་གནས་པའི་གནས་སོ། དེ་ནས་འགོག་པ་དེ་གིས་སྒྲིབ་པ་ལས་རྣམ་པར་ཐར་ཡོང་གི་ཡོད་རེད། དེ་ཡིན་དུས་སྙོམས་འཇུག་གི་སྒྲིབ་པ་ལས་རྣམ་པར་ཐར་བར་བྱེད་པ་ལ་དེ་ནི་འགོག་པའི་སྙོམས་འཇུག་ལ་གནས་དགོས་རེད་གསུངས་པ་རེད་བ། མོས་པའི་ཕྱིར་གསུངས། དང་པོ་འགོག་པའི་གི་སྙོམས་འཇུག་གི་སྒྲིབ་པ་ལས་ཕར་བྲལ་དགོས་འདུག་བསམ་པའི་མོས་པ་ཡོད་པ་ཡིན་པའི་ཕྱིར་ན་འཕགས་པའི་གནས་པ་མཆོག་ཏུ་རབ་ཏུ་ཞི་བའི་གནས་པའི་གནས་སོ་གསུངས་འདུག་ད་ལྟ་འདི། འཕགས་པའི་གནས་པ་ཟེར་ཡ་འདི་ཉོན་ཡིད་ཕར་བཀག་སོང་བ་ཡིན་དུས། ད་འགོག་སྙོམས་ཀྱི་སྐབས་སུ་ཁ་སང་དེ་ནི་ཀུན་གཞི་མ་གཏོགས་པའི་ཉོན་ཡིད་དང་བཅས་པ་ཚང་མ་ཕར་བཀག་འགྲོ་གི་རེད་གསུངས་སོང་། དེ་བྱེད་དུས་ཙང་ནས་འཕགས་པའི་གི་གནས་པ་མཆོག་ཏུ་རབ་ཏུ་ཞི་བའི་ད་ཉོན་ཡིད་ཞི་སོང་བ་ཡིན་དུས་ཙང་ནས་ཧ་ཅང་གི་རབ་ཏུ་ཞི་བའི་རང་བཞིན་རེད། དེ་ལྟ་བུ་སྒང་ལ་དེ་ནི་གནས་པར་བྱེད་ཐུབ་ཀྱི་རེད་གསུངས། གནས་པའི་གནས་སོ། འོ་ད་དེ་གི་དེ་ནི་ད་ལྟ་འདི་རྣམ་ཐར་བརྒྱད་ཀྱི་བྱེད་ལས་དེ་འདྲ་ཞིག་རེད་གསུངས་པ་རེད། ད་དེ་ནས་སྡེ་ཚན་གསུམ་པ་ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱི་ལས་ཅི་མཛད་ཅེ་ན། ཟིལ་གནོན་གྱི་སྡེ་ཚན་དེ་གིས་དམིགས་པ་ཟིལ་གྱིས་གནོན་པའི་ཕྱིར་རྣམ་པར་ཐར་པ་གསུམ་པོ་དག་གིས་དམིགས་པ་ལ་དབང་བསྒྱུར་བར་མཛད་དོ། ད་དེ་གསུངས་དུས་ཙང་ནས་ཟིལ་གནོན་གྱི་སྐྱེ་མཆེད་དེ་ཚོ་གིས་ཐ་མལ་པའི་གི་དམིགས་པ། ད་ང་ཚོ་ཅན་འཇིག་རྟེན་གྱི་སྣང་བ་རྣམ་པ་བཟང་ངན་རྣམ་པ་སྣ་ཚོགས་པ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དམིགས་པ་དེ་ཕར་ཟིལ་གྱིས་གནོན་པར་བྱ་བའི་ཕྱིར་དུ། དེ་ནི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར། སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་གསུམ་པོ་དེ་གི་རང་བཞིན་ཡིན་ཟེར་ཁ་སང་བཤད་སོང་། དཔེར་ན་དེ་ནས་ད་ལྟ་འདི། ཟིལ་གནོན་གྱི་སྐྱེ་མཆེད་དང་པོ་དེ་འདྲའི་ཁ་ཤས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལ་དེ་ནས་སྐྱེ་ཡོང་ཡ་འདྲ་བོ། དེ་ནས་ཟིལ་གནོན་གྱི་རྣམ་ཐར་ཁ་ཤས་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་དེ་ནས་གྲུབ་ཡོང་བ་འདྲ་བོ། ཟིལ་གནོན་གྱི་རྣམ་ཐར་ཁ་ཤས་དེ་ནས་སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་ལ་དེ་ནས་གྲུབ་ཡོང་བ་འདྲ་བོ། ད་དེ་འདྲ་བྱས་ནས་སྡེ་ཚན་གསུམ་ནང་ལ་ཁ་སང་བསྡུས་སོང་ང་། འོ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དམིགས་པ་ཟིལ་གྱིས་གནོན་པའི་ཕྱིར་རྣམ་པར་ཐར་པ་གསུམ་པོ་དག་གི་དམིགས་པ་ལ་རྣམ་ཐར་གསུམ་གྱི་དམིགས་པ་དེ་ལ་དེ་ནས་ཟིལ་གནོན་གྱི་དབང་བསྒྱུར་བྱེད་ཡོང་གི་ཡོད་རེད། འོ་ད་དེ་འདྲས་ཟེར་ནས་དབང་བསྒྱུར་བར་མཛད་དོ་གསུངས། དེ་ནས་ཟད་པར་གྱི་སྐྱེ་མཆེད་རྣམས་ཀྱི་ལས་ཅི་མཛད་ཅེ་ན་གསུངས། ད་སྡེ་ཚན་བཞི་པ་དེ་རེད་བ། དེ་གིས་དེ་ནས་ཟད་པར་རྒྱས་པར་མཛད་པའི་ཕྱིར་རྣམ་པར་ཐར་པའི་དམིགས་པ་ཡོངས་སུ་སྒྲུབ་པར་མཛད་དོ། ད་ཟད་པར་གྱི་ཏིང་ངེ་འཛིན་དེ་གིས་དཔེར་ན་ཅིག་ས་དང་ཆུ་ལ་སོགས་པ་ལྟ་བུ་དཔེ་རྒྱ་ཆེན་པོ་ཉིད་དུ་དེ་ནི་འགྱུར་བར་བྱེད་པ་ལྟ་བུ། ད་དེ་འདྲའི་གི་ཕར་དམིགས་པ་དེ་སྤྲོ་བར་མཛད་ཐུབ་ཀྱི་རེད་གསུངས་པ་རེད་བ། དེ་ཡིན་དུས་ཟད་པར་རྒྱས་པར་མཛད་པའི་ཕྱིར་རམ་ཁྱབ་པར་མཛད་པའི་ཕྱིར་ན་རྣམ་པར་ཐར་པའི་དམིགས་པ་ཡོངས་སུ་སྒྲུབ། ད་རྣམ་ཐར་གྱི་དམིགས་ཡུལ་ངོ་མ་དེ་དེ་ནི་ཡོངས་སུ་སྒྲུབ་པར་མཛད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རྣམ་ཐར་དང་ཟིལ་གནོན་དང་ཟད་པར་རྣམ་པ་གསུམ་པོ་འདྲ་ཅིག་ཡིན་ན་ནི་དེ་ནི་ཅིག་དང་པོ་ད་ལྟ་འདི་རྣམ་ཐར་དེ་ཚོ་གི་ཏིང་ངེ་འཛིན་ལ་རང་དབང་ཐོབ་ཡ་ཆེད་དུ། དེ་ནས་ད་ལྟ་འདི་ཏིང་ངེ་འཛིན་ལ་རང་དབང་ཐོབ་ཡོང་བའི་སྐབས་ལ་ཟིལ་གནོན་གྱི་སྐྱེ་མཆེད། རང་དབང་ཐོབ་ཟིན་པའི་རྗེས་སུ་དེའི་ཏིང་ངེ་འཛིན་དེ་ཕར་རྒྱ་ཆེ་རུ་གཏོང་བའི་གི་ཏིང་ངེ་འཛིན་དེ་ལ་དེ་ནི་རྣམ་ཐར་ད་ལྟ་འདི་ཟད་པར་ཟེར་ནས་གསུངས་སོང་། ཁོ་ཚོ་གསུམ་དེ་ད་ཅིག་ཡར་བརྟན་རུ་བརྟན་རུ་འགྲོ་སོང་བ་ལྟ་བུ་དེ་འདྲའི་གི་རང་བཞིན་ཡིན་དུས་གསུངས་ལ་ཡོངས་སུ་སྒྲུབ་པར་མཛད་དོ། དེ་ནས་དེ་བཞིན་དུ་ད་ལྟ་འདི་ཉོན་མོངས་མེད་པ་ཟེར་ཡ་དེ་གི་ལས་ཅི་མཛད་ཅེ་ན། གཟུང་བའི་ཚིག་ཏུ་འགྱུར་རོ་གསུངས་པ་རེད། ད་གཟུང་བའི་ཚིག་ཏུ་འགྱུར་རོ་གསུངས་དུས་ཙང་ནས་གཞན་གྱི་སེམས་དེ་འདྲས་སྲུང་བར་བྱེད་པ་དང་། དེ་གཞན་གྱི་སེམས་སྲུང་བ་ཙམ་མ་ཟད་དེ་ནས་ད་ལྟ་འདི་གཏམ་ཅིག་བཤད་པ་ཡིན་ན་ཡང་ཉོན་མོངས་མེད་པའི་ཡེ་ཤེས་དེ་རང་རྒྱུད་ལ་ཡོད་སོང་བ་ཡིན་ན། དེ་ནས་སྐད་ཆ་ཅིག་བཤད་པ་ཡིན་ན་དེ་སྐད་ཆ་དེ་མི་ཚང་མས་ཀྱི་ཡིད་ཆེས་སུ་རུང་བའི་གི་དེ་ནས་ཚིག་ཏུ་འགྱུར་བར་བྱེད་པའི་གི་བྱེད་ལས་དེ་འདྲ་ཅིག་ཡོད་རེད་ཞེས་པའི་དོན་རེད། གཟུང་བའི་ཚིག་ཏུ་འགྱུར་རོ་ཟེར་དེ་གི། འོ་ཡ། གང་ཡིན་ཟེར་ན་དེ་ནས་ཉོན་མོངས་མེད་པའི་གི་ལས་འམ་དེའི་ད་ལྟ་འདི་ཡོན་ཏན་དེ་གིས་གདུལ་བྱ་ཕ་རོལ་པོའི་རྒྱུད་ལ་དེ་ནས་ཅིག་ཉོན་མོངས་པའི་བློ་གཏན་ནས་མི་སྐྱེ་བར་བྱེད་པའི་གི་ད་ཅིག་ཐབས་ལམ་ཟེར་ན་འདྲ་ཡོན་ཏན་ཅིག་ལ་གོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ཉོན་མོངས་མེད་པ་དེ་གིས་དེ་ནས་ཅིག་ཀུན་ནས་བསླང་བའི་སྒོ་ནས་ཚིག་མི་བཙུན་པ་དང་ཚིག་མི་བདེན་པ་ལ་སོགས་པ་དེ་འདྲ་ཅིག་དེ་ནས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཚིག་དེ་ཚོ་ཡང་དེ་ནས་བཙུན་པར་བཟོ་ཡོང་གི་རེད་ཟེར་ཡ་དེ་གསུངས་རེད། འོ་ཡ། གཟུང་བའི་ཚིག་ཏུ་འགྱུར་རོ། དེ་ནས་བསམ་ནས་ཤེས་པའི་ལས་ཅི་མཛད་ཅེ་ན། ད་སྨོན་ནས་ཤེས་པ་ཟེར་ཡ་དེ་རེད། དེ་གིས་བྱུང་བ་དང་འབྱུང་བར་འགྱུར་བ་དང་ད་ལྟར་གྱི་ལུང་སྟོན་པ་དང་འཇིག་རྟེན་ན་མང་པོ་བཀུར་བར་འགྱུར་རོ། དེ་ཡིན་དུས་ཙང་ནས་སྨོན་ནས་ཤེས་པའི་གི་ཡེ་ཤེས་དེ་གིས་དེ་ནི་བྱུང་བ་དང་ཟེར་ཡ་དེ་གིས་འདས་པའི་སྐབས་སུ་བྱུང་ཟིན་པ། འབྱུང་བར་འགྱུར་བ་ཟེར་དུས་མ་འོངས་པའི་སྐབས། དེ་ནས་ད་ལྟ་བ་ལ་བྱུང་བཞིན་པ་དེ་ཚོ་ཚང་མ་ལ་དེ་ནས་ལུང་སྟོན་ཡོང་གི་རེད་གསུངས། དུས་གསུམ་གྱི་དངོས་པོ་དག་ལ་ད་མི་གཞན་དག་རྣམས་ཀྱིས་ཧ་མ་གོ་བའི་དངོས་པོ་དེ་ཚོ་ལ་དེ་ནས་ལུང་སྟོན་པར་བྱེད་ཡོང་གི་ཡོད་རེད། སྨོན་ནས་ཤེས་པ་དེ་གིས་དེ་གཅིག་རེད། དེ་ཙམ་གྱིས་མ་ཚད་དེ་ནས་ད་དེ་འདྲའི་གི་སྨོན་ནས་ཤེས་པའི་ཐོག་ནས་གང་ཟག་གཞན་ལ་ལུང་དེ་འདྲ་ཞིག་སྟོན་ཡོང་དུས་ཙང་ནས་དེ་ནས་འཇིག་རྟེན་གྱི་ཁམས་ན་འཇིག་རྟེན་ན་གསུངས་འདུག་བ། འཇིག་རྟེན་གྱི་མི་མང་གི་ནང་ན་མང་པོ་གིས་འོ་ད་འདི་མི་འདི་དེ་ནས་དངོས་གནས་ཐམས་ཅད་མཁྱེན་པ་རང་རེད་འདུག་དུས་གསུམ་པོ་དེ་དཔེ་ཆ་ཚང་ལུང་བསྟན་ཐུབ་ཀྱི་འདུག་ཟེར་ནས་གཞན་དག་ཐམས་ཅད་ཀྱིས་བཀུར་སྟི་དང་གུས་པའི་གི་དེ་ནས་ཡུལ་དུ་འགྱུར་ཡོང་གི་རེད་གསུངས་པ་རེད། འཇིག་རྟེན་ན་མང་པོས་བཀུར་བར་འགྱུར་རོ། དེ་ནས་སོ་སོ་ཡང་དག་པར་རིག་པ་རྣམས་ཀྱི་ལས་ཅི་མཛད་ཅེ་ན། ད་སྡེ་ཚན་བདུན་པ་རེད་བ། སོ་སོ་ཡང་དག་རིག་པ་བཞི། དེ་གིས་དེ་ནས་ལས་ཀ་ག་རེ་བྱེད་ཡོང་གི་རེད་གསུངས་ཡོང་དུས་ཙང་ནས་དེ་གིས་ཤེས་པས་སེམས་ཅན་རྣམས་ཀྱི་སེམས་ཚིམ་པར་མཛད་དོ་གསུངས་པ་རེད། ད་ཤེས་པས་གསུངས་དུས་ཙང་ནས་ད་ལྟ་འདི་ཚིག་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། ཆོས་སོ་སོ་ཡང་དག་པར་རིག་པ། སྤོབས་པ་སོ་སོ་ཡང་དག་པར་རིག་པ་བཞི་པོ་དེ་འདྲས་ཅིག་ཡིན་དུས་དེ་ཚོ་གིས་ཤེས་བྱའི་གི་དོན་དང་གཅིག་ཤེས་བྱེད་ཀྱི་ཚིག་ལ་སོགས་པ་དེ་ཚོ་ཡག་པོ་ཅིག་ཤེས་ཡོང་དུས་ཙང་ནས་རྣམ་གྲངས་མང་པོ་ཅིག་གི་སྒོ་ནས་ཕ་རོལ་པོ་གི་ཐེ་ཚོམ་དེ་འདྲ་ཡོངས་སུ་རྫོགས་པ་གཅོད་པར་བྱེད་འགྲོ་བ་ཡིན་དུས། དེ་ནས་དེ་དང་དེ་གང་ཤེས་པ་དེ་གིས་སེམས་ཅན་རྣམས་ཀྱི་དེ་ནི་སེམས་ཚིམ་ཐུབ་པ་ཅིག་དེ་ནི་བྱ་བ་བྱེད་ཐུབ་ཀྱི་རེད་གསུངས་པ་རེད། འོ་ཡ། ད་ཆོས་ཀྱི་ཚིག་དོན་ལ་སོགས་པ་བཤད་ཡོང་དུས་ཙང་ནས་ཕ་རོལ་པོ་ཉན་པ་དེ་ཚོ་སེམས་དགའ་ཐག་ཆོད་བཅུག་ཡ་དེ་འདྲའི་ད་སྤོབས་པ་ད་ལྟ་འདི་སོ་སོ་ཡང་དག་རིག་པ་བཞི་གི་བྱེད་ལས་རེད་ཞེས་པའི་དོན་རེད། སེམས་ཚིམ་པར་མཛད་དོ། དེ་ནས་མངོན་ཤེས་རེད། ད་སྡེ་ཚན་བརྒྱད་པ། མངོན་པར་ཤེས་པ་རྣམས་ཀྱི་ལས་ཅི་མཛད་ཅེ་ན། ལུས་ཀྱི་ལས་ཀྱིས་བསྟན་པ་ལ་འདུན་པར་མཛད་དོ། ངག་གི་ལས་ཀྱིས་འདུན་པར་མཛད་དོ། སེམས་ཀུན་བརྗོད་པས་གང་འདུན་པར་མཛད་དོ། སེམས་ཅན་གྱི་སྤྱོད་པ་དང་འོང་བ་དང་འགྲོ་བ་མཁྱེན་པས་སེམས་ཅན་ལས་ངེས་པར་འབྱུང་བའི་འགྲོ་བ་ཇི་ལྟ་བ་བཞིན་དུ་འདོམས་སོ་གསུངས་པ་རེད། དེ་ཡིན་དུས་མངོན་ཤེས་དཔེར་ན་དང་པོ་རྫུ་འཕྲུལ་གྱི་མངོན་ཤེས་འདྲ་བོ་ཅིག་ཡིན་ན། རྫུ་འཕྲུལ་གྱི་མངོན་ཤེས་དེ་གིས་ནམ་མཁའ་ལ་འགྲོ་བ་ལ་སོགས་པའི་སྒོ་ནས་དེ་ནི་ལུས་ཀྱི་ལས་ཀ་ལ་དེ་ནི་གདུལ་བྱ་དེ་ད་སངས་རྒྱས་ཀྱི་བསྟན་པ་ལ་ཚུར་འདུན་པ། འོ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་གི་རྗེས་སུ་ཞུགས་བསྡད་པའི་གི་དེ་ནི་ཅིག་དགེ་སློང་ལ་སོགས་པ་ལྟ་བུ་ད་འདི་ཚོ་ལ་སྤྲུལ་པ་འདི་འདྲ་ཅིག་སྟོན་ཡག་འདུག་བསམ་པའི་སྒོ་ནས་སེམས་འདུན་ཡོང་གི་རེད། ད་དེ་མི་འདྲ་བོ་ཅིག་ཡིན་ན་ཁོ་ཕྱི་ལོགས་ཀྱི་སྣང་ཚུལ་གཙོ་བོ་བྱས་ནས་འགྲོ་མཁན་ཡིན་དུས་ཙང་ནས་ཕྱི་ལོགས་ནས་སྤྲུལ་པ་འདྲ་མི་འདྲ་བསྟན་བཞག་པ་ཡིན་ན་དེ་ནི་ཧང་འདྲ་བོ་ཅིག་སངས་འགྲོ་གི་རེད་བ། འོ་དེ་ཡིན་དུས་ལུས་ཀྱི་ལས་ཀྱིས་བསྟན་པ་ལ་འདུན་པར་མཛད། རྫུ་འཕྲུལ་གྱིས། དེ་ནས་ངག་གི་ལས་ཀྱིས་འདུན་པར་མཛད་དོ་གསུངས། ད་ངག་གི་ལས་ཟེར་ཡ་འདི་གིས་ ད་ལྟ་འདི་ལྷ་ཡི་རྣ་བའི་གི་མངོན་ཤེས་དེ་རེད། ལྷ་ཡི་རྣ་བའི་གི་མངོན་ཤེས་དེ་གི་ག་རེ་རེད་ཟེར་ན། འགྲོ་བ་རིགས་དྲུག་སུ་དང་སུ་གི་སྐད་ཡིན་ན་ཡང་སྐད་ཐམས་ཅད་དེ་ནི་ཐོགས་པ་མེད་པ་མཁྱེན་ཐུབ་ཀྱི་རེད་གསུངས་སོང་། དེ་ཡིན་དུས་དེ་འདྲའི་སྐད་མཁྱེན་ཡོང་དུས་ཙང་ནས་དེ་ནི་ཕ་རོལ་པོ་གི་སྐད་དང་མཐུན་པའི་སྒོ་ནས་ཆོས་སྟོན་ཡོང་གི་ཡོད་རེད། དེ་སྟོན་ཡོང་དུས་ཙང་ནས་ངག་གི་ལས་ཀྱི་སྒོ་ནས་དེ་ནི་ཡང་བསྟན་པ་ལ་འདུན་པར་མཛད་པའི་གི་ད་བྱེད་ལས་དེ་འདྲ་ཞིག་རེད་གསུངས་པ། གཞན་ཕ་རོལ་པོ་རྣམས་ངག་གི་ལས་ཀྱིས་འདུན་པར་མཛད་དོ། དེ་ནས་སེམས་ཀུན་བརྗོད་པས་གང་འདུན་པར་མཛད་དོ་གསུངས་སོ། གཞན་སེམས་ཤེས་པའི་མངོན་ཤེས་དེ་གིས་ཕ་རོལ་པོ་གི་སེམས་ཀྱི་ནང་ལ་ག་རེ་བསམ་གྱི་ཡོད་མེད། ཕ་རོལ་པོ་སེམས་ཀྱི་ནང་ལ་དགེ་བ་ཅིག་དྲན་གྱི་ཡོད་དམ་མི་དགེ་བ་ཅིག་དྲན་གྱི་ཡོད་དམ་གང་དྲན་གྱི་ཡོད་ན་ད་དེ་དང་མཐུན་པའི་སྒོ་ནས་ཆོས་ཅིག་གསུངས་ཡོང་བ་ཡིན་དུས་ཙང་ནས་དེ་ནས་ཡང་དེའི་སྟོབས་ཀྱི་སྒོ་ནས་ད་གང་ཟག་རྣམས་བསྟན་པ་ལ་ཚུར་འདུན་པར་མཛད་ཡོང་གི་རེད་གསུངས་པ། སེམས་ཀུན་བརྗོད་པས་གང་འདུན་པར་མཛད་དོ། དེ་བཞིན་དུ་དེ་ནི་སེམས་ཅན་གྱི་སྤྱོད་པ་དང་འོང་བ་དང་འགྲོ་བ་མཁྱེན་པས། ད་འདི་སྔོན་གནས་རྗེས་དྲན་གྱི་མངོན་ཤེས་རེད་བ། སྔོན་གནས་རྗེས་དྲན་གྱི་མངོན་ཤེས་དེ་གིས་སྐྱེ་བ་སྔ་མ་ག་ནས་ཡོང་བ། དེ་བཞིན་དུ་སེམས་ཅན་གྱི་སྤྱོད་པ་ག་འདྲས་ཡིན་པ། ད་ལྟ་མ་འོངས་པ་ལ་གང་དུ་འགྲོ་བ་དེ་ཚོ་མཁྱེན་ཡོང་དུས་ཙང་ནས་སེམས་ཅན་ནི་ངེས་པར་འབྱུང་བ་ལ་ཇི་ལྟ་བ་བཞིན་དུ་འདོམས་སོ་གསུངས། ད་ཅིག་འཁོར་བ་ལ་ངེས་འབྱུང་སྐྱེ་ཡ་ལ་དེ་ནི་གདམས་ངག་དེ་འདྲ་བསྟན་ཐུབ་ཀྱི་རེད་གསུངས་པ་རེད། དེ་ཡིན་ད་ཁྱོད་རང་སྐྱེ་བ་སྔ་མ་དེ་འདྲ་ཅིག་ལེན་འདུག་ད་ལྟ་དེ་འདྲ་ཅིག་མྱོང་གི་འདུག་མ་འོངས་པ་ལ་འདི་འདྲ་ཅིག་མྱོང་ས་རེད་ཟེར་ནས་ཡང་ཅིག་མངོན་ཤེས་དེ་གིས་ཅིག་མཁྱེན་ཡོང་དུས་ཙང་ནས་དེ་ནི་དེ་འདྲའི་སྒོ་ནས་འདོམས་ཡོང་དུས་ཡང་གདུལ་བྱ་ལ་དེ་ནི་ཅིག་ཕན་པའི་གི་ད་གདམས་ངག་དེ་ཚོ་ཐད་ཀར་ཐད་ཀར་ལ་འདོམས་ཐུབ་པ་ཡོང་གི་རེད་ཟེར་ཡ་དེ་རེད། འོ་ཡ། འོ་དེ་འདྲས། ཇི་ལྟ་བ་བཞིན་དུ་དེ་ནི་འདོམས་སོ། ད་འདི་ནས་མར་དེ་ནི་མཚན་དཔེ་རེད། མཚན་དང་དཔེ་བྱད་བཟང་པོ་རྣམས་ཀྱིས་ལས་ཅི་མཛད་ཅེ་ན། མཐོང་མ་ཐག་ཏུ་སྐྱེས་བུ་ཆེན་པོ་ཡིན་ཏེ་ཡིད་ཆེས་པར་མཛད་དོ་ཟེར་བ། ད་ལྟ་འདི་མཚན་དཔེ་བཟང་པོ་དེ་ཚོ་ཅིག་མཇལ་ཡོང་དུས་ཙང་ནས་མིག་གིས་མཐོང་མ་ཐག་ཏུ་ཡང་ད་འདི་ལྟ་བུ་དེ་སྐྱེས་བུ་ཆེན་པོ་སྐྱེས་བུ་དཔེ་བཟང་པོ་ཡིན་པ་སྐྱེས་བུ་ཁྱད་པར་ཅན་ཅིག་ཡིན་པ་དེ་འདྲ་ལ་ཡིད་ཆེས་པར་མཛད་ཡོང་གི་ཡོད་རེད། སྐྱེས་བུ་ཁྱད་པར་ཅན་ཡིད་ཆེས་པ་ཙམ་གྱིས་མ་ཚད་སེམས་ཀྱང་མངོན་པར་དད་པར་མཛད་དོ། ཕ་རོལ་པོ་ད་ཅིག་མཐོང་བ་པོ་དེ་ཚོ་ཡང་སེམས་ཀྱི་ནང་ལ་དད་པ་རང་དབང་མེད་པ་སྐྱེ་བཅུག་གི་རེད་གསུངས། མཐོང་ན་མི་མཐུན་པ་མེད་པ་ཟེར་གྱི་འདུག་ནམ་རྒྱུན་སེམས་ཀྱང་མངོན་པར་དང་བར་མཛད་དོ། དེ་བྱས་ནས་དེ་ནས་ཇོ་བོ་རྗེ་བོད་ལ་ཕེབས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ཇོ་བོ་རྗེ་དེ་ཕ་ནས་མ་རེད། བང་ལ་དེ་ཤི་ཕལ་ཆེར་ཡིན་ས་ཡོད་བསམ་བསམ་ཡོད་བ། མི་ནག་པོ་ཅིག་ཡོད་དགོས་ཡ་བཟོ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་དཔེ་གཅིག་དེ་རྫི་བོ་དཔེ་ཡོད་གསུངས་འདུག་མཚན་དཔེ། དེ་ནས་བོད་ཀྱི་མི་དེ་ཚོ་ཇོ་བོ་རྗེ་མཇལ་ཡོང་དུས་ཙང་ནས་ཇོ་བོ་རྗེ་གི་ན་བཟའ་དེ་ཚོ་མནབས་ཏེ་མནབས་ཡོང་དུས་ཙང་ནས་ན་བཟའ་དེ་ཚོ་སྐུ་གཟུགས་ལ་ཁྱོན་ནས་མ་ཐུག་ནས་སོར་གང་ཙམ་ཅིག་གི་དེ་ནས་འོད་ཀྱི་དེ་ནས་དཔེ་ཨེ་འདྲ་བྱས་ནས་རྒྱང་བདེ་བ་ནང་བཞིན་དེ་འདྲ་ཡོད་རེད་ཟེར་ནས་མི་ཚང་མ་མཐོང་འོང་དུས་ཙང་ནས་ཅིག་ཧང་སང་འགྲོ་ཡ། ད་དེ་འདྲའི་གི་སྐུ་གི་གཟི་བརྗིད་དང་འོད་དང་དེ་ནས་འོད་ཟེར་དཔག་ཏུ་མེད་པ་ཡོད་རེད་ཟེར་གྱི་འདུག་བ། འོ་དེ་ཡིན་དུས་ཙང་ནས་ཡང་ཅིག་མཚན་དཔེ་འདྲ་བོ་ཡིད་དུ་འོང་བ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནས་དད་པ་དང་འདུན་པ་དེ་འདྲ་སྐྱེ་ཡ་ལ་ཕན་དགོས་ཟེར་ཡང་སྐབས་རེ། འོ་ཡ། སེམས་ཀྱང་མངོན་པར་དང་བར་མཛད་དོ། དེ་ནས་ཡོངས་སུ་དག་པ་ཟེར་ཁ་སང་ཡོངས་དག་རྣམ་པ་བཞི་སུ་ཡོད་པ་དེ་གིས་དེ་ནས་ལས་ཅི་མཛད་ཅེ་ན། བསམ་བཞིན་དུ་སྲིད་པར་སྐྱེ་བ་ཡོངས་སུ་འཛིན་ཏོ། ཡོངས་སུ་དག་པ་རྣམ་པ་བཞི་པོ་དེ་གིས་དེ་ནས་ཡོངས་དག་དང་པོའི་ནང་ནས། དེ་ནས་བསམ་བཞིན་དུ་སྲིད་པ་ཁམས་གསུམ་འཁོར་བ་དང་གཞན་དོན་དུ་སྐྱེ་བ་ཡོངས་སུ་འཛིན་པར་བྱེད་པའི་བྱེད་ལས་དང་། དེ་གཅིག་དེ་ནས་གཞན་རྣམས་བསྐལ་པའམ་བསྐལ་པ་ལས་ལྷག་པར་བཞུགས་སོ། ད་གལ་སྲིད་ཅིག་གདུལ་བྱ་གཞན་དོན་དུ་བཞུགས་དགོས་ཀྱི་ཡོད་ན། དེ་ནས་བསྐལ་པ་ལས་བསྐལ་པ་ལྷག་ཙམ་ཚེ་ཡི་འདུ་བྱེད་ལ་སོགས་པ་མི་འདོར་ནས་དེ་ནས་བཞུགས་ཆོག་རེད་ཟེར་ཡ། དེ་ཡིན་དུས་བསྐལ་པའམ་བསྐལ་པ་ལས་ལྷག་པར་བཞུགས་སོ། ཚེ་ཡི་འདུ་བྱེད་ཀྱང་འདོར་ནས། ཡང་གལ་སྲིད་གདུལ་བྱ་གཞན་དོན་དེ་འདྲ་ཅིག་འགྲོ་གི་མེད་པ་ཡིན་ན། དེ་ནས་ཕར་གཤེགས་པ་ལྟ་བུ་ད་དེ་འདྲའི་གི་སྐུ་ཚེ་འདུ་བྱེད་འདོར་ཡོང་གི་རེད་ཟེར་ཡ་འདྲ་བོ། དེ་ནས་དེ་བཞིན་དུ་ཆོས་ལ་དབང་བསྐུར་རོ། ཏིང་ངེ་འཛིན་ལ་དབང་བསྐུར་རོ། དམ་པའི་ཆོས་ཀྱང་ཡང་དག་པར་འཛིན་ཏོ་གསུངས། ད་དེ་ནས་དམིགས་པ་ཡོངས་སུ་དག་པ་དེ་གིས་དངོས་པོའི་གི་ཆོས་ལ་དེ་ནས་དབང་བསྒྱུར་ཐོབ་ཡོང་བ། ཆོས་ལ་དབང་བསྒྱུར་བ་ཟེར་དུས་ཙང་ནས་ད་ཅིག་ཕྱི་གི་གཟུགས་སྒྲ་ལ་སོགས་པ་ལྟ་བུ་དེ་འདྲའི་གི་དངོས་པོ་གི་ཆོས་ལ་དབང་བསྒྱུར་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ཐུགས་ཡོངས་སུ་དག་པ་དེ་གིས་ཏིང་ངེ་འཛིན་ལ་དེ་ནས་དབང་བསྒྱུར་ཐོབ་ཡོང་གི་རེད། མཁྱེན་པ་ཡོངས་སུ་དག་པ་དེ་གིས་དེ་ནས་དེ་དང་དེ་ད་ལྟ་དམ་པའི་ཆོས་ཚད་མེད་པ་ཡང་དག་པ་དེ་ནས་འཛིན་ཐུབ་ཀྱི་རེད་ཟེར་ཡ། ད་དེ་འདྲ་བྱས་ནས་ཡོངས་དག་རྣམ་པ་བཞི་པོ་དེ་གི་བྱེད་ལས་དེ་འདྲ་བྱས་ནས་གསུངས་པ་ཡིན་པར་དམ་པའི་ཆོས་ཀྱང་ཡང་དག་པར་འཛིན་ཏོ་གསུངས། ད་དེ་ནས་འདི་ནས་མར་སྟོབས་རྣམས་ཀྱིས་ལས་ཅི་མཛད་ཅེ་ན། རྒྱུ་མེད་པ་དང་མི་མཐུན་པ་རྒྱུ་སྨྲ་བ་དང་མ་སྐྱེས་པ་དང་ཕྲད་པར་སྨྲ་བ་བསལ་ནས་ཡང་དག་པར་མངོན་པར་མཐོ་བའི་ལམ་སྟོན་ཏོ། ད་དེ་གསུངས་དུས་ཙང་ནས་སྟོབས་བཅུ་པོ་དེ་གི་ནང་ན་དང་པོ་དཔེར་ན་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་ཡ་དེ་གི་དེ་ནས་ད་ལྟ་འདི་ད། རྒྱུ་མེད་ལས་བྱུང་བ་ལོག་ལྟ་དེ་འདྲས་དང་། མི་མཐུན་པ་རྒྱུ་སྨྲ་བ་དེ་འདྲས་དང་། ད་ཁ་ཤས་ཀྱིས་དེ་ནི་ཕྱི་ནང་སྣོད་བཅུད་ཀྱི་རྒྱུ་དེ་དབང་ཕྱུག་ལ་སོགས་པ་རེད་ཟེར་གྱི་རེད་བ། དབང་ཕྱུག་དང་ཕྱི་ནང་སྣོད་བཅུད་ཀྱི་ཆོས་གཉིས་པོ་དེ་མི་མཐུན་པ་རེད། ག་འདྲ་བྱས་ནས་མི་མཐུན་པ་རེད་ཟེར་ན། དབང་ཕྱུག་རྟག་པ་ཡིན་ཟེར་གྱི་རེད་བ། ཕྱི་ནང་གི་སྣོད་བཅུད་ཀྱི་ཆོས་ནི་མི་རྟག་པ་རེད། དེ་ཡིན་དུས་ཙང་ནས་དེ་ནི་རིགས་མི་མཐུན་པ་རྒྱུ་སྨྲ་བ་དང་། འོ་ད་དེ་ཚོ་ཕར་དེ་ནས་སེལ་ཐུབ་ཀྱི་རེད་གསུངས་པ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་དེ་ཚོ་གི་འདྲ་ཅིག་ཡིན་ན་ནི་མ་བྱས་པ་དང་འཕྲད་པར་སྨྲ་བ། ད་དེ་ཚོ་བསགས་ལས་མ་བྱས་པ་དང་འཕྲད་ཡོང་གི་རེད་ཟེར་ཡ་དེ་འདྲའི་སྨྲ་བའི་ལོག་རྟོག་དེ་ཚོ་ཕར་བསལ་ནས་ཡང་དག་པར་མངོན་པར་མཐོ་བའི་དེ་ནི་ལམ་སྟོན་པར་མཛད་ཀྱི་རེད། ད་སྟོབས་དང་པོ་གཉིས་པོ་དེ་གི་བྱེད་ལས་དེ་རེད་གསུངས་པ་རེད། དེ་ནས་མར་ད་ལྟ་འདི་ད། བསམ་གཏན་ལ་སོགས་པ་མཁྱེན་པའི་གི་སྟོབས་དེ་ཚོ་གིས་ནི་སེམས་ཅན་གྱི་སེམས་ཀྱི་སྤྱོད་པ་དེ་འདྲའི་མཁྱེན་ཡོང་གི་ཡོད་རེད། སེམས་དེ་དེ་ནས་སེམས་ཀྱི་སྤྱོད་པ་དེ་དག་པའི་གི་སེམས་ཀྱི་སྤྱོད་པ་ལ་གནས་པ། ཡང་ན་མ་དག་པའི་སེམས་ཀྱི་སྤྱོད་པ་ལ་གནས་པ་ད་ག་འདྲ་ག་འདྲ་ཡིན་མིན་དེ་མཁྱེན་ཡོང་གི་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་གི་སྟོབས་དེ་ཚོ་གིས་ནི་བཤད་པའི་གི་སྣོད། དཔེར་ན་དམ་པའི་ཆོས་བཤད་སའི་གི་སྣོད། དད་པ་ལ་སོགས་པ་ལྡན་པའི་གི་སྣོད་སྨིན་པ་ཅིག་རེད་འདུག་གས། ཡང་ན་དེ་ནས་ཅིག་མ་དད་པ་ལ་སོགས་པ་ལྟ་བུ་ལྡན་པའི་གི་སྣོད་དེ་ནས་མ་སྨིན་པ་ཅིག་རེད་འདུག་གས། འོ་ད་དེ་འདྲའི་གི་ཁྱད་པར་དེ་དེ་ནས་ཤེས་ཐུབ་ཀྱི་རེད་ཟེར་ཡ་འདུག་བཤད་པའི་སྣོད་དང་ཟེར་ཡ་དེ་རེད། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་ཀྱིས། དེ་ནས་མོས་པ་སྣ་ཚོགས་མཁྱེན་པའི་སྟོབས་ཀྱིས། དེ་ནས་བསམ་པ་མཁྱེན་པ་ཟེར་ཡ་དེ་རེད། བསམ་པ་བཟང་ངན་ག་འདྲ་ཡོད་པ་མཁྱེན་པ། འོ་དེ་འདྲ། ཁམས་སྣ་ཚོགས་མཁྱེན་པའི་སྟོབས་དེ་གིས་བག་ལ་ཉལ་བའི་ཉོན་མོངས་པའི་ས་བོན་ག་རེ་ཤས་ཆེ་གི་འདུག་བག་ཉལ་ཉོན་མོངས་འདོད་ཆགས་བག་ཉལ་ཤས་ཆེ་གི་འདུག་གས། ཞེ་སྡང་བག་ཉལ་ཤས་ཆེ་གི་འདུག་གས། གཏི་མུག་བག་ཉལ་ཤས་ཆེ་གི་འདུག་གས། འོ་ད་དེ་ཚོ་དེ་ནས་དེ་དང་དེ་མཁྱེན་ཡོང་དུས་ཙང་ནས་ཡང་དེ་དང་མཐུན་པའི་དེ་ནས་ཆོས་སྟོན་ཡོང་གི་རེད་གསུངས་པ་རེད། དེ་འདི་བག་ལ་ཉལ་བ་མཁྱེན་པ་དང་། དེ་ནས་ཀུན་ཏུ་འགྲོ་བའི་ལམ་མཁྱེན་པ་ཟེར་ཡ་དེ་གིས་དེ་ནས་དམིགས་པ་མཁྱེན་ཡོང་གི་རེད། ད་ཀུན་ཏུ་འགྲོ་བའི་ལམ་དེ་ནས་མཁྱེན་ཡོང་དུས་ཙང་ནས་གང་ཟག་དེ་ཉན་ཐོས་ཀྱི་ལམ་ལ་འགྲོ་མཁན་གང་ཟག་དེ་ནས་དེ་བཞིན་དུ་རང་རྒྱལ་གྱི་ལམ་ལ་འགྲོ་མཁན་གང་ཟག་དེ་བཞིན་དུ་ཐེག་པ་ཆེན་པོ་ལམ་ལ་འགྲོ་མཁན་གང་ཟག་ག་རེ་ཡིན་པ་ཅིག་མཁྱེན་ཡོང་དུས་ཙང་ནས་དེ་ནས་ལམ་དེ་དང་དེ་གི་དམིགས་པ་ག་རེ་ག་རེ་ཡིན་མིན་དེ་ཡང་གདུལ་བྱ་གཞན་ལ་སྟོན་ཡོང་གི་རེད་བ་གསུངས་པ་རེད། དེ་འདུག་དམིགས་པ་དང་། དེ་ནས་སྔོན་གནས་རྗེས་དྲན་གྱི་མངོན་ཤེས་གང་ཡིན་པ་དེ་གིས་དེ་ནས་ཚོགས། ད་སྔོན་སྐྱེ་བ་སྔ་མ་ལ་སོགས་པ་དག་ལ་ཚོགས་ག་ཚད་འདྲ་ཅིག་བསགས་ཡོད་ས་རེད་ལྟ་བུ། ད་དེ་འདྲའི་ཚོགས་བསགས་པའི་གི་ཁྱད་པར་མཁྱེན་ཡོང་གི་རེད། དེ་བཞིན་དུ་དེ་ནི་འོས་སུ་གྱུར་པ་དང་ཟེར་ཡང་དེ་གི་ད་ལྟ་འདི་སྔོན་གནས་རྗེས་སུ་དྲན་པ། འོ་ད་དེ་འདྲའི་གི་ཕྱི་མའི་གི་དེ་ནི་ལམ་ག་བ་ག་བ་སྐྱེ་གི་འདུག་ད་དེ་ཡིན་དུས་འོས་སུ་འགྱུར་བ། མ་འོངས་པ་ལ་ག་བ་སྐྱེ་བར་འགྱུར་གི་འདུག་འོ་དེ་ཚོ་དེ་ནི་མཁྱེན་གི་རེད་གསུངས་པ་རེད། འོས་སུ་འགྱུར་བ་དང་། ངེས་པར་འབྱུང་བ་ཡང་དག་པར་རྗེས་སུ་རྟོགས་ནས་སུ་ཟག་པ་ཟད་པའི་མངོན་ཤེས་དེ་གིས། ད་ཟག་པ་ཟད་པའི་མངོན་ཤེས་དེ་གིས་དེ་ནི་སྲིད་པ་ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་བའི་ཚུལ། འོ་ད་སྤང་བྱ་ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོངས་སུ་རྫོགས་པ་ཟད་པའི་སྒོ་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོང་དུས་ཙང་ནས། འོ་ད་དེ་ཐོབ་ཚུལ་ག་འདྲ་ཡིན་མིན་ཡང་དག་པ་དེ་ནི་རྟོགས་ཡོང་གི་རེད་གསུངས་པ། ངེས་པར་འབྱུང་བ་ཡང་རྗེས་སུ་རྟོགས་ནས་ཇི་ལྟ་བ་བཞིན་དུ་ངེས་པར་ལེགས་པའི་ལམ་སྟོན་ཏོ། ད་དེ་འདྲ་ཡིན་དུས་དེ་ཚོ་རང་ཉིད་ཀྱིས་མཁྱེན་ནས་དེ་ནི་གདུལ་བྱ་གཞན་དང་གཞན་ལ་དེ་ནི་ཆོས་དེ་དང་དེ་ལྟ་བུ་སྟོན་ཡོང་གི་རེད་གསུངས་པ། ད་བྱེད་ལས་དེ་འདྲ་ཅིག་རེད་ཞེས་པའི་དོན་རེད། དེ་ནས་འདི་ནས་མར་ད་མི་འཇིགས་པ་རྣམ་པ་བཞི་གི་བྱེད་ལས་རེད། དེ་བྱེད་དུས་ཙང་ནས། འོ་ལེགས་པའི་ལམ་སྟོན་ཏོ། བདུད་ཐམས་ཅད་ཚར་གཅོད་དོ། ཐམས་ཅད་དུ་དྲི་བ་དང་དྲིས་པ་ལུང་སྟོན་ཏོ། ད་སུ་དེ་གསུམ་པོ་དེ་ངེས་པར་ད་ལྟ་འདི་ཟག་པ་ཟད་པ་མཁྱེན་པའི་གི་སྟོབས་ཀྱིས་ད་བྱེད་ལས་རྣམ་པ་གསུམ་འདྲ་བ་དེ་བྱེད། དེ་ནས་མི་འཇིགས་པ་རྣམས་ཀྱིས་ལས་ཅི་མཛད་ཅེ་ན། འཁོར་གྱི་ནང་དུ་བདག་སྟོན་པ་ཡང་དག་པ་ཡིན་པར་རྣམ་པར་འཇོག་གོ། རྒོལ་བ་གཞན་མུ་སྟེགས་ཅན་རྣམས་ཚར་གཅོད་དོ། ད་དེ་བྱེད་དུས་མི་འཇིགས་པ་རྣམ་པ་བཞི་པོ་དེ་གི་ལས་ཀ་དེ། དེ་ནས་འཁོར་ཚོགས་རྒྱ་མཚོ་ལྟ་བུ་གི་ནང་དུ་དེ་ནས་བདག་ཉིད་སྟོན་པ་ཡང་དག་པ་ལམ་སྟོན་པའི་གི་དེ་སྟོན་པ་མ་ནོར་བ་ཡིན་པ་དེ་ནས་གཞན་ཡིད་ཆེས་པར་བྱེད་པའི་གི་དེ་ནས་བྱེད་ལས་དེ་འདྲ་ཅིག་བྱེད་ཀྱི་རེད་གསུངས་པ་རྣམ་པར་འཇོག་གོ། དེ་ཙམ་གྱིས་མ་ཚད། དེ་ནས་ཆོས་དང་མི་མཐུན་པའི་སྒོ་ནས་རྒོལ་བ་བྱེད་ཡོང་མཁན་གྱི་མུ་སྟེགས་ཅན་རྣམས་དེ་ནས་ཕར་ཚར་གཅོད་པར་བྱེད་པའི་བྱེད་ལས་དེ་འདྲ་བྱེད་ཡོང་གི་རེད། དེ་ཡིན་དུས་མི་འཇིགས་པ་ལ་བྱེད་ལས་རྣམ་པ་གཉིས་གསུངས་རེད། དེ་ནས་དྲན་པ་ཉེ་བར་བཞག་པའི་བྱེད་ལས་རེད། དྲན་པ་ཉེ་བར་བཞག་པ་གསུམ་དེ་གི་བྱེད་ལས་ཅི་མཛད་ཅེ་ན། ཀུན་ནས་ཉོན་མོངས་པ་ཅན་མ་ཡིན་པའི་ཚོགས་ཡོངས་སུ་སྡུད་གོ། ད་སེམས་ཅན་རྣམས་ད་ལྟ་འདི། འཁོར་རྣམས་ཚུར་བསྡུ་བར་བྱེད་པའི་ཚེ་ན། རང་ཕྱོགས་ལ་ཆགས་པའི་ཐོག་ནས་བསྡུ་བ། གཞན་ཕྱོགས་ལ་སྡང་བའི་ཐོག་ནས་བསྡུ་བ་ལྟ་བུ་མ་ཡིན་པར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ཐོག་ནས་བསྡུ་ཡོང་བ་ཡིན་དུས་ཙང་ནས་ཀུན་ནས་ཉོན་མོངས་པ་ཅན་མ་ཡིན་པའི་སྒོ་ནས་དེ་ནི་ཚོགས་ཡོངས་སུ་བསྡུ་ཡོང་གི་རེད་ཟེར་ཡང་འདྲའོ། དེ་ནས་བསྲུང་བ་མེད་པ་རྣམ་པ་གསུམ་ཟེར་ཡ་དེ་གི་བྱེད་ལས་ཅི་མཛད་ཅེ་ན། རྒྱུན་མི་འཆད་པར་ཚོགས་ལ་འདོམས་པར་མཛད་དོ། ད་དེ་ཡིན་དུས་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་མེད་ཡིན་དུས་ཙང་ནས་ཁོ་ག་དུས་ཡིན་ན་ཡང་གདུལ་བྱ་ལ་དེ་ནས། ཆོས་དང་མཐུན་པའི་གི་གཏམ་དེ་ཁོ་བཤད་ཆོག་ཆོག་འདྲ་བོ་ཅིག་ཡོད་དུ་རུ་བ། དམིགས་བསལ་གྱི་ངོ་གནོང་དགོས་ཡ་གང་མེད་ཡིན་དུས་ཙང་ནས་རྒྱུན་མི་འཆད་པར་དེ་ནས་ཚོགས་ལ་སོ་ནམ་འཁོར་ཚོགས་ལ་དེ་ནས་ཆོས་འདོམས་པར་བྱེད་པའི་གི་བྱེད་ལས་གནང་གི་རེད་གསུངས་པ་འདོམས་སོ། དེ་བཞིན་དུ་ཡང་དག་པར་རྗེས་སུ་སྟོན་ཏོ། ད་དང་པོ་འདོམས་ཟེར་གདམས་ངག་རེད། ཡང་དག་པར་རྗེས་སུ་སྟོན་ཟེར་རྗེས་བསྟན་རེད། གདམས་ངག་དང་རྗེས་བསྟན་ཚོ་གནང་གི་རེད་ཟེར། དེ་ནས་བསྙེལ་བ་མེད་པའི་ཆོས་ཉིད་ཀྱི་ལས་ཅི་མཛད་ཅེ་ན། སངས་རྒྱས་ཀྱི་མཛད་པ་མི་འདོར་རོ། ད་ལྟ་འདི། དྲན་པ་བརྗེད་འགྲོ་ཡ་དེ་འདྲ་མེད་ཡིན་དུས་མཛད་འཕྲིན་ག་འདྲ་འདྲ་བྱས་ན་ཡང་དྲན་པ་བརྗེད་འགྲོ་ཡ་མེད་པ་ཡིན་དུས་ཙང་ནས་དེ་ནི་སངས་རྒྱས་ཀྱི་མཛད་པ། སངས་རྒྱས་ཀྱི་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་དེ་ཚོ་མི་འདོར་ནས་དུས་རྟག་ཏུ་དེ་ནི་སངས་རྒྱས་ཀྱི་མཛད་པ་ལ་དེ་ནི་གནས་པར་བྱེད་བཅུག་རེད་བྱེད་ཀྱི་རེད་གསུངས་པ་རེད། མི་འདོར་རོ། བག་ཆགས་ལེགས་པར་བཅོམ་པའི་ལས་ཅི་མཛད་ཅེ་ན། ཉོན་མོངས་པ་མེད་པས་ཉོན་མོངས་པ་ལྟ་བུའི་སྤྱོད་པ་མི་སྟོན་ཏོ། དེ་ནི་བག་མེད་ཀྱི་སྤྱོད་པ་ཙམ་སྟོན་གྱི་མ་རེད། བག་ཆགས་སྤངས་སོང་བ་ཡིན་ཙང་། ཐུགས་རྗེ་ཆེན་པོའི་ལས་ཅི་མཛད་ཅེ་ན། ཉིན་མཚན་ལན་དྲུག་ཏུ་འཇིག་རྟེན་རྣམས་ལ་རྣམ་པར་གཟིགས་སོ། དེ་ཡིན་དུས་སངས་རྒྱས་ཀྱི་མཛད་པ་དུས་ལས་མི་ཡོལ་བར་ཉིན་མཚན་དུས་དྲུག་ཏུ་དེ་ནི་གཟིགས་རེད་གསུངས་པ་རེད། སངས་རྒྱས་ཀྱི་ཆོས་མ་འདྲེས་པ་རྣམས་ཀྱིས་དེ་ནི་ལས་ཅི་མཛད་ཅེ་ན། སྐུ་གསུང་དང་ཐུགས་ཀྱི་འཕྲིན་ལས་ཡོངས་སུ་དག་པ་དང་། ཐོབ་པ་དང་གཤེགས་པ་དང་བཞུགས་པས་ཀྱང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་ཏོ། ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་འཕྲིན་ལས་ཡོངས་སུ་དག་པ་ཡིན། དེ་འདྲ་དང་དག་པར་འགྱུར་བ་དང་། དེ་བཞིན་དུ་དེ་ནི་སྐུ་གསུང་ཐུགས་ཀྱི་འཕྲིན་ལས་དག་པ་ཐོབ་པར་འགྱུར་བ་དང་། དེ་བཞིན་དུ་སངས་རྒྱས་དེ་ནི་ཡུལ་གཞན་ནས་གཞན་དུ་གཤེགས་པ་དང་ཡུལ་གཞན་ནས་གཞན་དུ་བཞུགས་པའི་སྐབས་ལ་ཡིན་ན་ཡང་ཉན་ཐོས་དང་རང་སངས་རྒྱས་དང་འོ་ད་དེ་ལ་སོགས་པའི་གི་དེ་ནི་ཅིག་གང་ཟག་ཐམས་ཅད་དེ་ནི་མར་ཟིལ་གྱིས་གནོན་པར་བྱེད་པའི་ད་བྱེད་ལས་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། མ་འདྲེས་པ་18་ལ། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ལས་ཅི་མཛད་ཅེ་ན། ད་རྣམ་མཁྱེན་གྱི་བྱེད་ལས་འདྲ་བོ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཐེ་ཚོམ་གཅོད་དོ། ཆོས་ཀྱི་ཚུལ་ཡང་ཡུན་རིང་དུ་འཇོག་གོ། དེ་ཡིས་སེམས་ཅན་ཡོངས་སུ་མ་སྨིན་པ་རྣམས་ནི་སྨིན་པར་མཛད་དོ། ཡོངས་སུ་སྨིན་པ་རྣམས་ནི་རྣམ་པར་གྲོལ་བར་མཛད་དོ་ཟེར་ཡ་དེ་གསུངས་རེད། དེ་ཡིན་དུས་ད་རྣམ་མཁྱེན་གྱིས་དེ་ནི་སེམས་ཅན་ཐམས་ཅད་ལ་ད་ཅིག་གང་ལ་གང་འདོད་པའི་གི་ཆོས་དེ་དག་ཐམས་ཅད་མ་ནོར་བ་སྟོན་ཐུབ་པ་ཡིན་དུས་ཙང་ནས་ཐེ་ཚོམ་གཅོད་པར་བྱེད་པ། དེའི་རྐྱེན་དུ་དེ་ནི་སངས་རྒྱས་ཀྱི་ཆོས་ཀྱི་གནས་ཚུལ་དེ་ཡང་ཡུན་རིང་པོ་ཅིག་དེ་ནི་གདུལ་བྱ་གཞན་དོན་དུ་དེ་ནི་འཇོག་ཐུབ་པ། དེས་དེ་ནི་སེམས་ཅན་ཡོངས་སུ་སྨིན་པ་རྣམས་ནི་མ་སྨིན་པ་རྣམས་ནི་གསུངས་དུས་ཙང་ནི་ལམ་ལ་མ་ཞུགས་པ་རྣམས་ནི་ལམ་ལ་ཡང་སྨིན་པར་མཛད་དོ། དེ་ནས་ཡོངས་སུ་སྨིན་པ་རྣམས་ནི་གསུངས་དུས་འཕགས་ལམ་རྒྱུད་ལ་སྐྱེས་བསྡད་པའི་གི་གང་ཟག་དེ་རྣམས་ནི་དེ་ནི་རྣམ་གྲོལ་མྱ་ངན་ལས་འདས་པའི་ས་ལ་ཡང་དེ་ནི་འགོད་པར་མཛད་པའི་ད་བྱེད་ལས་དེ་འདྲ་ཞིག་བསྐྱངས་ཡོང་གི་རེད་ཟེར་ཡ། འོ་ད་དེའི་བར་དུ། དེ་ནས་ཡོན་ཏན་སྡེ་ཚན་19་པོ་དེ་གི་ད་བྱེད་ལས་མདོར་བསྡུས་ནས་བཤད་པ་དེ་འདྲ་ཅིག་ཡིན་དགོས་ས་རེད། གྲོལ་བར་མཛད་དོ། འོ་དེ་ནས་ཀྱང་།